ཤིང་གི་སྤྱི་བློ་དེ་མ་འཁྲུལ་བར་ཐལ། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཕྱིར། རང་རྒྱུད་འཕེན་ནོ་ཞེས་པའི་གཞུང་དོན་དུ་དགོངས་པ་མ་གྲུབ་པའི་ཕྱིར། པ་མ་འགྲོ་བ་རྟགས་མ་འགྲོ། མ་འགྲོ་བ་རྟགས་མ་འགྲོ། ག་བ་རེད་དོ། གཞུང་བྱས་ན་ཐར་ལམ་གསལ་བྱེད་ཡིན་པ་འདུག་གཞུང་བྱས་ན་ཐར་ལམ་གསལ་བྱེད་རེད་དོ། ཨ་རེད། ད་གཞུང་བྱས་ན་ཐར་ལམ་གསལ་བྱེད་ཟེར་བ་མ་ཡིན་པ་དེ་ཡ་ཐད་ཀར་གསལ་བྱེད་དེ་འཇོག་རྒྱུ་མེད་པས། གསལ་བྱེད། དངོས། དངོས་བྱེད་རོ། ད་དངོས་ཟེར་བ་མ་ཡིན་པ་དེ་དེ་དང་མཉམ་དུ་འཁྲུལ་པའི་གསལ་བྱེད། དེ་དང་མཉམ་དུ་འཁྲུལ་པའི་གཅིག་ཡོད་པ་འདོད། གཅིག་མེད་པ་དེ་གཅིག་དེ་བཞག་རྒྱུ་མེད་པའི་ཕྱིར། ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པ། ད་ཤེས་པའི་རྫས་ཕྱི་རོལ་གྱི་སྤྱི་ཡིན་པ་དགག་པ་ཟེར་བ། ད་དེ་གཉིས་པོ་དེ། ཙམ་དུ་བདེན་པ་དགག་པ། ད་མ་ཡིན་པ་ད་ཡ་དེ་དང་མཉམ་དུ་འཁྲུལ་པའི་གསལ་བྱེད་ག་ཚོད་ཡོད། དང་མཉམ་དུ། ཁོ་སོང་ཡིན་ད། ཁོ་སོང་ཡིན་ར་དེ་ཁོ་སོང་། ཚུལ་བདེན་པའི་གོ་ཚུལ་གྱི་སྒྲ་བཤད་པ། དེ་དང་མཉམ་དུ་འཁྲུལ་པའི་གསལ་བྱེད་དེ་ལ། སུ་ལས་ལོག་པ། ཡ་ཐ། བཞི་བཞི་བཞི། ཨོ་བཞི། སུ་ལས་ལོག་པ་ཡོད་ཐ། བཞི་ཡོད་འདུག་ཨོ་བཞི་འདུག་ཨ་རེ་སུ་རེད་མི་འདུག་ཨ། ཡོད་རེད་བ། ད་བཞི་ཡོད་ན་གསུམ་ཡོད་ཁྱབ་ར། ད་འདི་ད་འདི། ད་བཞི་མེད་པ་དེ་བཞི་དེ་བཞག་རྒྱུ་མེད་པའི་ཕྱིར། བཞི་དེ་ད་ལྟ་དེ་རེད་བ། ཀུན་རྫོབ་བདེན་པའི་ཀུན་རྫོབ་སྒྲ་བཤད་པ། དེ་དེ་ལ་སྣང་བ་བསམ་ངོར་ཡོད་པ་ཙམ་དུ་གྲུབ་པ་དོན་དམ་བདེན་པ་དགག་པ་དེ་ཁོ་རང་རེད་བ། དེ་ན་དེ་འཛིན་འཁྲུལ་བར་གྲུབ་པ། འཁྲུལ་བ་གཞི་མེད་དུ་འབྱུང་བར་ཐལ་བ་འཕངས་པ། འཁྲུལ་བ་གཞི་མེད་དུ་འགྱུར་བའི་ཐལ་བ་འཕངས་པ། ད་འགྲིག་གི་འདུག་ར་བ། ད་ས་བཅད་ཡང་འགྲོ་མི་དགོས་པ་བྱེད། ད་ད་ལྟ་དེ་ག་རེ་ཟེར་ན་ཚིག་གོང་མ་དེ་ངེས་སོང་ད། ཚིག་དེ་ཡག་པོ་གསན་སོང་ཨ། ཚིག་དེ་ཡག་པོ་གསན་སོང་ཨ། ཤིང་གི་སྤྱི་བློ་དེ་མ་འཁྲུལ་བར་ཐལ། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཕྱིར། རང་རྒྱུད་འཕེན་ནོ་ཞེས་པའི་ཚིག་དེ་གི་ཚིག་གོང་མ་དེ་ངེས་སོང་ད། གོང་མ་འདི་རུ། རྟགས་དེ་དག་གིས་ཕྱོགས་འགལ་སྒྲུབ་པའི་ཚུལ་འདི་ལྟར་ཡིན་ཏེ། ཤིང་གི་སྤྱི་བློ་དེ་མ་འཁྲུལ་བར་ཐལ། ཤིང་མ་ཡིན་པ་ལོག་པར་སྣང་བ་ཡིན་པའི་ཕྱིར་རང་རྒྱུད་འཕེན་ནོ། ད་རྟགས་འདི་དག་གི་ཕྱོགས་འགལ་སྒྲུབ་པའི་ཚུལ་ནི་འདི་ལྟར་ཡིན་ཏེ། ཤིང་གི་སྤྱི་བློ་དེ་མ་འཁྲུལ་བར་ཐལ། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཕྱིར། རང་རྒྱུད་འཕེན་ནོ་ཟེར་བ་རེད། ད་དེ་གི་གཞུང་དེ་ཡག་པོ་བཤད་ད། ག་རེ་ཟ། གཞུང་དོན་དག་དེ་ཡག་པོ་ཞིག་མ་བཤད་དེ། ད་དོན་དག་ད་ལྟ་དེ་སོང་རེད་བ། ད་རྟགས་དེ་དག་གིས་ཕྱོགས་འགལ་སྒྲུབ་པའི་ཚུལ་གསུངས་དུས་ས་མ་རེད་བ། གང་ན་ག་རེ་ཟེར་ན་སྤྱི་བློའི་སྣང་བ་དེ་ཉིད། ཨ་ནི་ག་རེ་ཟེར་ན་ཤིང་རང་མཚན་པ་ཡིན་པ་ཨ་ནི་ག་རེ་འགོག་པའི་ད་རྩ་བའི་རྟགས་དང་རྟགས་སྒྲུབ་ཅིག་གསུངས་རེད་བ། ད་དེ་འདྲའི་རྟགས་དེ་དག་གིས་ཕྱོགས་འགལ་སྒྲུབ་པའི་ཚུལ་དེ་ལྟར་རེད་གསུངས་རེད་བ། ད་ད་ལྟ་ཤིང་གི་སྤྱི་བློ་ཆོས་ཅན་མ་འཁྲུལ་བར་ཐལ། ཤིང་མ་ཡིན་ལས་ལོག་པར་སྣང་བ་རང་མཚན་ཡིན་པའི་ཕྱིར། རང་རྒྱུད་འཕེན་ནོ་ཞེས་པས་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་དེ་འཕངས་པས་རང་རྒྱུད་ཀྱི་ཚུལ་གསུམ་པའི་རྟགས་ལ་བརྟེན་ནས་རྩ་བའི་རྟགས་དང་རྟགས་སྒྲུབ་ཀྱི་རིགས་པ་གསུམ་པོ་དེ་གིས་ཕྱོགས་ཆ་སྒྲུབ་དགོས་རེད་གསུངས་པ་རེད་བ། ད་དེ་ཟེར་བ་མ་ཡིན་པ་དང་རྩ་བའི་རྟགས་དང་རྟགས་སྒྲུབ་ཀྱི་རིགས་པ་གསུམ་གྱི་ཕྱོགས་ཆ་སྒྲུབ་གསུངས་པ་མ་ཡིན་པ་དང་ཐར་ལམ་གསལ་བྱེད་གཞི་བཟུང་བྱས་ནས་རྩ་བའི་རྟགས་དང་རྟགས་སྒྲུབ་ཀྱི་རིགས་པ་གཉིས་དེ་མ་གཅིག་སྐད་དང་། ད་འདི་རུ་བ། ཤིང་གི་སྤྱི་བློ་དེ་ཇི་ལྟར་ཀུན་བརྟགས་པ་ཤིང་མ་ཡིན་པ་ལོག་པར་སྣང་བ་ཆོས་ཅན་ཟེར་བ། དམ་པའི་དོན་དུ་མེད་དེ་གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་གསུངས་རེད་བ། དེ་ནས་ཤིང་མ་ཡིན་པ་ལོག་པར་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། མེད་དེ། གསལ་བ་ལ་རྗེས་སུ་གསལ་བ་སྣང་བ་དང་རྗེས་སུ་མི་འགྲོ་བའི་ཕྱིར་ཟེར་བ། དེ་དང་གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར། དེ་དང་རྫས་ཐ་དད་དུ་མེད་དེ། གསལ་བ་ལ་རྗེས་སུ་སྤྱི་རྫས་གཞན། བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། ད་དེ་རེད་བ། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར། དེ་གསལ་བ་རང་མཚན་དང་རྫས་ཐ་དད་དུ་མེད་དེ། གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར། རང་གི་རྫས་ཀྱི་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། རྟགས་འདི་དག་གི་ཕྱོགས་ཆ་སྒྲུབ་པའི་ཚུལ་ནི་འདི་ལྟར་ཡིན་ཏེ་གསུངས་པ་རེད་བ། ཨོ་དེ་རེད། ད་མ་ཡིན་པ་དང་ད་ལྟ་ཨ་ནི་ག་རེ་རེད་ཟེར་དུས། སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་དེ་གིས་འཕངས་པའི་རང་རྒྱུད་ཀྱི་ཚུལ་གསུམ་གྱི་རྟགས་དེ་གིས་ད་ལྟ་རྩ་བའི་རྟགས་དང་རྟགས་སྒྲུབ་ཀྱི་རིགས་པ་གཉིས་པོ་གསུམ་དེ་གིས་ཨ་ནི་ཕྱོགས་ཆ་སྒྲུབ་དགོས་རེད་གསུངས་པ་རེད་བ། འདོད། ད་ཕྱོགས་ཆ་སྒྲུབ་པ་ཡིན་ན་ད་རེས་རྩ་བའི་རྟགས་དང་རྟགས་སྒྲུབ་ཀྱི་རིགས་པ་གསུམ་པོ་དེ་གིས་ཡ་ཕྱོགས་ཆ་གྲུབ་པར་ཐལ། ཕྱོགས་འགལ་སྒྲུབ་པར་ཐལ་ཟེར་ན་ག་རེ། ཆོས་ཅན་ག་རེ། ཆོས་ཅན་ཆོས་ཅན་ལབ། རྩ་བའི་རྟགས་ཡོད་རེད་བ། རྩ་བའི་རྟགས་དང་རྟགས་སྒྲུབ་ཀྱི་རིགས་པ་གཉིས་རྟགས་གསུམ་ཡོད་རེད་བ། རེད། ཡོད་རེད། རྟགས་གསུམ་པོ་དེ་གིས་ཕྱོགས་ཆ་གྲུབ་ཀྱི་རེད་གྲུབ་ཀྱི་མ་རེད། གྲུབ་ཀྱི་གྲུབ་ཀྱི་གྲུབ་ཀྱི་རེད། གྲུབ་པ་འདུག་ཕྱོགས་ཆ་གྲུབ་པ་ཡིན་ན། ཡ་དཔེར་ན་རྩ་བའི་རྟགས་དེ་གིས། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར་ཞེས་རྟགས་དེ་གིས། ཡ་ཁྱབ་པ་གྲུབ་པར་ཐལ། འདོད་ཅེས་ཡིན་རོ། ཁྱབ་པ་གྲུབ་ན། ཡ་རྟགས་དེ་ཡིན་ན་གསལ་བ་དེ་ཡིན་པའི་ཁྱབ་པ་ཡོད་པར་ཐལ། འདུག་ག་འདུག་གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་ན་དམ་པའི་དོན་དུ་མེད་པའི་ཁྱབ་པ་འདོད། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་ན་དམ་པའི་དོན་དུ་མེད་པའི་ཁྱབ་པ། དམ་པའི་དོན་དུ་མེད་ཟེར་དེ་ད་ནི་དེ་ད། དམ་པའི་དོན་ད་ལན་ག་དུས་རྒྱག་ལན་ག་དུས་རྒྱག་ཤིང་རང་མཚན་པ། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར། རྟགས་དེའི་ཁྱབ་པ་གྲུབ་པར་ཐལ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་ན་དམ་པའི་དོན་མེད་ཁྱད་ཟེར་དམ་པའི་དོན་རྩ་བའི་རྟགས་དེ་རོ། རྒན་རྒན་རྒན། རྩ་བའི་རྟགས་ག་རེ་རེད། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར། རྟགས་དེ་ལ་ཁྱབ་པ་གྲུབ་པར་ཐལ། ཁྱབ་པ་གྲུབ་པ་འདུག་ཁྱབ་པ་བྱས་ན་རྟགས་དེ་ཡིན་ན་གསལ་བ་དེ་ཡིན་པའི་ཁྱབ་པ་གྲུབ་པར་ཐལ། འདུག་རྩ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་ན། དང་པོའི་སྟེང་དུ་མེད་པས་ཁྱབ་ཐལ། དེའི་ཕྱིར། འོ་ཚ། འོ་ཚ། རྟགས་དེ་ཡིན་ན་རྩ་བ་དེ་ཡིན་པས་ཁྱབ་པ་མེད་ཐལ། ཅིའི་ཕྱིར། མེད་ཐལ། རྟགས་དེ་ཁུར་ཤོག་རྟགས་དེ་འདི་རེད། ཤིང་གསལ་རང་མཚན་པ་དང་རྫས་གཅིག་ན་ཐ་དད་གང་དུའང་མེད་ན་ཤིང་རང་མཚན་པར་མ་གྲུབ་པས་ཁྱབ་པ། མེད་མེད་མེད། རྟགས་དེ་ག་རེ་རེད། ད་རེས་ཁྱོད་རང་ནས་འགོ་ཐོག་མར་སྐད་ཚར་བ། རྟགས་འདི་དག་གི་ཤུགས་ཀྱིས་གྲུབ་ཞེས་པའི་རྩ་བའི་རྟགས་དེ། ཤིང་གི་སྤྱི་བློ་དེ་ཇི་ལྟར་ཀུན་བརྟགས་པའི་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཆོས་ཅན། དང་པོའི་སྟེང་དུ་མེད་དེ། རྩ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་པའི་ཕྱིར། རྟགས་དེ་གི་རྟགས་སུ་རྩ་བ་མ་ཡིན་པར་ཐལ། གོ་ཚོད་ཀྱིས་དེ་ཡིན་པར་འདོད། མེད་མ་ཡིན་པར་ཐལ། ལས་ཀ་དེ་བཞག་ཅིའི་ཕྱིར། རྟགས་དེ་གི་རྟགས་དེ་དང་འབྲས་ཆོས་གཉིས་པོ་དེ་མ་ཡིན་པར་ཐལ། ཅིའི་ཕྱིར། ཡིན་ན་ཚ། དེ་ནས་དེ་གོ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 ། གོ་ཚོད་དེ་ཡིན་པར་འདོད། རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། འདོད། རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། འདོད། ཁོ་སོང་ཡོད་ན། ཚོད་ལ་ཡོད་པར་འདོད། རྩ་བ་རང་མཚན་དུ་རྫས་གཅིག་ཐ་དད་གང་དུ་ཡང་མེད་ན། དང་པོའི་སྟེང་དུ་མེད་པས་ཁྱབ་པ་ཡོད་པར་ཐལ། ཅིའི་ཕྱིར། འོ་ཚ། ཚ་མ་རེད་ཟེར། གོ་ཚོད་དང་སོང་ཚོད་གཉིས་བར། དོན་གྱི་ཡོད་འགྲོ་ས་དེ་ལ་ཁྱད་པར་ཡོད་པ་རེད་ད། ཁྱབ་པ་ཡོད་ཞེས་པའི་ཁྱབ་པ་དེ། ད་ལྟ་འདིའི་སྐབས་སུ་རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་ཞེས་པའི་རྟགས་དེ་བཞག་ད་ཡ། ཤིང་གསལ་རང་མཚན་པ་དང་རྫས་གཅིག་དང་ཐ་དད་གང་དུའང་མེད་པ། ཐ་ལ་ས་ཤེས་ནས་ཇི་ལྟར་སྐྱེ་བ་མ་ཡིན་པར་ཐལ། ཤིང་གསལ། གང་ཟེར་ན་གོ་ཚོད་དེ་ཡིན་པ། ཤིང་གསལ་རང་མཚན་པ་ནི་རྫས་གཅིག་ཏུ་ཐ་དད་གང་དུའང་མེད་པ་དེ་ཡིན་ཀྱང་གསལ་བ་རྫས་ཐ་དད་པ་ནི་ཕན་ཚུན་རྗེས་འགྲོ་མ་བྱས་པའི་ཕྱིར་ལབ་ཡ་དེ། མ་ཡིན་པར་ཐལ། ཅིའི་ཕྱིར། འོ་ཚ་གཉིས་ཀ་རྟགས་ལ་གོ་ཚོད་དང་སོང་ཚོད་གཉིས་ཡོད་ཆོག་པ་ཞིག་རྩ་བའི་རྟགས་དེ་ཡིན་ན་ཁྱབ་པ་དེ་ཡོད། རྩ་བའི་རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་པ་ཡོད་ཞེས་པའི་རྟགས་དེ་ལ་རྟགས་མ་འདྲ་བ་གཉིས་ཡོད་པར་ཐལ། འདོད། ཡོད་ན་རྟགས་གཉིས་ཀ་ཡ་རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་པ་ཡོད་པར་ཐལ། གཉིས་ཀ་ལ་ཡོད་པར་ཐལ། ཅིའི་ཕྱིར། ཡོད་པར་ཐལ། ཡོད་པར་ཐལ། གཉིས་ཀ་རྟགས་དེ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། དེ་ཀོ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 ་ཅི་ཉན་ཉན། ཤིང་གསལ་རང་མཚན་པ་དང་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་ན། དང་པོའི་སྟེང་དུ་མེད་པས་ཁྱབ་པ་དེ། ཤིང་གསལ་རང་མཚན་པར་མེད་པས་ཁྱབ། ཤིང་གསལ་རང་མཚན་པ་དང་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་ན། དང་པོའི་སྟེང་དུ་མེད་པས་ཁྱབ་པ་དེ་ཡིན་པར་ཐལ། ཅིའི་ཕྱིར། འོ་ཚ། དང་པོ་ནི་ལ་ཡིན་པ། རྟགས་དེ་ཡིན་ན་རྫས་ཆོས་དེ་ཡིན་པས་ཁྱབ་ཞེས་པའི་རྟགས་དེ་ཁུར་ཤོག་ཟེར་དུས། ཤིང་གསལ་རང་མཚན་དེ་རྩ་བ་རང་མཚན་དུ་རྫས་གཅིག་ཐ་དད་གང་དུ་མེད་པ་དེ་བཞག་པ་མ་ཡིན་པར་ཐལ། ག་རེ་ལ། མ་བྱེད་མ་བྱེད་མ་བྱེད། རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་ཞེས་པའི་ཁྱབ་པ་དེ། རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པས་ཁྱབ་པ་དེ་རྟགས་དེ་ཁུར་ཤོག་ཟེར་དུས། ཤིང་གསལ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་པ་དེ་བཞག་པ་མ་ཡིན་པར་ཐལ། ཁྱབ་པ་དེ་ལ་དེའི་རྟགས་གཅིག་པུ་བཞག་ཡོད་མ་ཡིན་པ་དེ་ལས་ཁ་དུས་ལས་ཁ་དུས་ལས་ཁ་དུས་ཡོད་ད། ཤིང་གསལ་རང་མཚན་པ་དང་རྫས་གཅིག་དང་ཐ་དད་གང་དུའང་མེད་ན་ཤིང་གསལ་རང་མཚན་པར་མེད་པས་ཁྱབ་པ། རང་རྒྱུད་ཀྱི་གསུང་དང་ངའི་ལ་ཡ་དེ་རེད་མི་འདུག་ཤིང་གསལ་རང་མཚན་པ་དང་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་ན། དང་པོའི་སྟེང་དུ་མེད་པས་ཁྱབ་ཐལ། ཅིའི་ཕྱིར། འོ་ཚ། ཚ་དང་། ཚ། ཀུ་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 ཀུ། ཡ། ཤིང་གི་སྤྱི་བློ་དེ་ཇི་ལྟར་ཀུན་བརྟགས་པའི་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཆོས་ཅན། དང་པོའི་སྟེང་དུ་མེད་དེ། རྩ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་པའི་ཕྱིར། རྟགས་དེ་ཡིན་ན་བསྒྲུབ་བྱའི་དེ་ཡིན་བསྒྲུབ་བྱའི་ཆོས་དེ་ཡིན་པས་ཁྱབ་ཞེས་པའི་རྟགས་དེ་ཁུར་ཤོག་ཟེར་དུས། ཤིང་གི་ག་རེ་ཟ། ཤིང་གི་ཤིང་རང་མཚན་པ་དང་རྫས་གཅིག་ཏུ་ཐ་དད་གང་དུ་མེད་པ་དེ་བཞག་ཟེར་རྒྱུ་མ་ཡིན་པར་ཐལ། རྟགས་ལ་དེ་བཞག་མེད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 ། རྟགས་ལ་དེ་བཞག་ཡ། རྟགས་དེ། ཤིང་རང་མཚན་པ་དང་རྫས་གཅིག་དང་ཐ་དད་གང་དུ་མེད་པ་དེ་བཞག་རྒྱུ་མ་ཡིན་པར་ཐལ། ཅིའི་ཕྱིར། འོ་ཚ། འོ་ཚ། ཤིང་རང་མཚན་པ་དང་རྫས་གཅིག་ཐ་དད་གང་དུ་ཡང་མེད་ན། དང་པོའི་སྟེང་དུ་མེད་པས་ཁྱབ་ཐལ། ཅིའི་ཕྱིར། འོ་ཚ། ལན་རྒྱབ་ཟིན་ཏོ་ཨེ། ཚ། རྟགས་དེ་ཁྱབ་པ་ཡོད་ཞེས་པའི་ཁྱབ་པ་དེ། དེ་འདྲའི་རྟགས་དེ་ཡིན་ན། བསྒྲུབ་བྱའི་ཆོས་དང་པོའི་སྟེང་དུ་མེད་པས་ཁྱབ་ཞེས་པའི་རྟགས་དེ་ངེས་སུ་ཡང་མེད་ཕྱིར། དང་པོའི་སྟེང་དུ་མེད་མ་སྐྱེ་བའི་སེམས་པ་ན། བསྒྲུབ་བྱའི་ཆོས་ལ་ག་རེ། རྩ་བ་རང་མཚན་པར་མེད་དེ་ཟེར་དགོས་རེད་ད། འོ་དེ་དེ། ཤིང་གི་སྤྱི་བློ་དེ་ཇི་ལྟར་ཀུན་བརྟགས་ཤིང་མ་ཡིན་ལོག་པར་སྣང་བ་ཆོས་ཅན། ཤིང་གསལ་རང་མཚན་པར་མེད་དེ། ཤིང་གསལ་དང་པོའི་སྟེང་དུ་མེད་ཟེར་གྱི་དེ་མ་ཡིན་པར་ཐལ། དང་པོའི་སྟེང་དུ་མེད་ཟེར་གྱི་དེ་མ་ཡིན་པར་ཐལ། མེད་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 ལས་ཁ་དུས་བཞག་གིན། ཁྱབ་པ་འདུག་ས་དེ་མ་ཡིན་པ་འདུག་ཁྱོད་རང་རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། ཤིང་གསལ་རང་མཚན་པ་མེད་དེ། ཤིང་གསལ་རང་མཚན་པ་ན་རྫས་གཅིག་ཐ་དད་གང་དུ་ཡང་མེད་པའི་ཕྱིར་ཁྱབ་པ་ཡོད་པར་ཐལ། ཤིང་གསལ་རང་མཚན་པར་མེད་དེ་རེད་ད་གིན། ཁྱབ་པ་ཡོད་པར་ཐལ། འདོད་ལ། ཤིང་གསལ་ཆོས་ཅན། ཤིང་གསལ་རང་མཚན་པ་མེད་པར་ཐལ། རང་མཚན་པར་ར་སྒྲ་ཡོད་རེད་ད་གིན། པར། ལན་རྒྱག་ལན་རྒྱག་པར་ཤིང་གསལ་ཆོས་ཅན། ཤིང་གསལ་རང་མཚན་པ་མེད་པར་ཐལ། པར་མེད་པ་འདུག་ར་སྒྲ་ཡོད་རེད། ཤིང་གསལ་རང་མཚན་པ་མེད་པར་ཐལ། རང་མཚན་པ་མེད་ད་ཅི་བྱེད། ད་ལན་རྒྱག་ད་ཟེར། རང་མཚན་པ་མེད་ད་ཅི་བྱེད། ཤིང་གསལ་རང་མཚན་པ་མེད་པར་ཐལ། ཅི་བྱེད། ཤིང་གསལ་རང་མཚན་པ་དང་རྫས་གཅིག་ཏུ་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར། ར་སྒྲ་དེ་ག་བ་ཁྱེར་གིན། ད་ལན་རྒྱག་ད་ཟེར་ཅི་ཟེར། ཁྱབ་པ་མ་བྱུང་། ར་སྒྲ་དེ་བས། ར་སྒྲ་ཅིག་མ་ཡིན་པར་ཐལ། རང་མཚན་པར་མེད་དེ། ཤིང་གི་སྤྱི་བློ་དེ་ལོག་པར་སྣང་བ་ཆོས་ཅན། ཤིང་གསལ་རང་མཚན་པ་མེད་དེ། ཤིང་གསལ་རང་མཚན་པར་མེད་དེ། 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 འོ་པར་མེད་དེ། ཨ་ནི་ཤིང་གསལ་རང་མཚན་པ་དང་རྫས་གཅིག་ཏུ་ཐ་དད་གང་དུ་མ་གྲུབ་པའི་ཕྱིར། ད་དེ་ག་རང་རེད་ད་དེ། ད་ཁྱབ་པ་ཡོད། ཡ་གོ་གོ་གོ་རྒན་རྒན་རྒན་གོ། ཤིང་གསལ་རང་མཚན་པར་མེད་པར་ཐལ། ད་དུང་། ཤིང་གསལ་རང་མཚན་པར་ལབ་ཡ་དེ་གི། ཤིང་གསལ་རང་མཚན་པར་མེད་དེ། ཤིང་གསལ་རང་མཚན་པ་མ་ཡིན་པའི་ཕྱིར། འོ་དེ། ཤིང་གསལ་རང་མཚན་པ་མ་ཡིན་པའི་ཕྱིར། ཤིང་གསལ་ཆོས་ཅན། དངོས་པོར་མེད་པར་ཐལ། འདོད་ཅིང་། ཤིང་གསལ་ཆོས་ཅན། དངོས་པོ་ཡིན་པ་མེད་པར་ཐལ། དངོས་པོ་ཡིན་པ་མེད་པར་ཐལ། ཅིའི་ཕྱིར། ངོ་ཤིང་གསལ་ཁོ་རང་དངོས་པོ་ཡིན་པ་མེད་པར་ཐལ། ཤིང་གསལ་ཆོས་ཅན། དངོས་པོ་ཡིན་པ་ཡོད་པར་ཐལ། ཤིང་གསལ་དངོས་པོ་ཡིན་པ་ཡོད་པར་འདོད། འདོད། ཚ། ཤིང་གསལ་ཆོས་ཅན། དངོས་པོར་ཡོད་པར་ཐལ། ཅིའི་ཕྱིར། དངོས་པོ་ཡིན་པ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། དངོས་པོ་ར་ག་རེ་གོ་གི་རེད། ཁོ་རང་ པོ་ཡིན་པ་ལ་གོ་དགོས། གང་ཆོས་ཅན་གསུམ་གྱི་དེ་ཉིད། གང་ཆོས་ཅན་གསུམ་གྱི་དེ་ཉིད་ཤེས་བྱའི་ངོ་བོར་གྲུབ་པ་གོ་དགོས། ཤེས་བྱ་ཆོས་ཅན་དངོས་པོ་ཡིན་པ་མེད་པར་ཐལ། ཅིའི་ཕྱིར། ཁོ་རང་དངོས་པོ་ཡིན་པ་མེད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། དེ་མ་རེད་ད། དེ་ལ་ར་སྒྲ་ཡོད་མེད། རྒན་ར་སྒྲ། དེ་ར་སྒྲ་བཞག་གི་རེད། དངོས་པོར་བྱས་པའི་གི་ར་སྒྲ་དེ་དེ་ཉིད་ཀྱི་ཕྲད་ཡིན་པས། ད་ང་ཚོ་སྲིད་པ་ལ་གོ་རེད་ད། ཡ། མཚན་གཞི་བཀོད་ཡ་དེ། ཤིང་གི་སྤྱི་བློ་དེས་ཇི་ལྟར་བཀོད་དང་ལོག་པར་སྣང་བ་དེ་ཆོས་ཅན། དམ་པའི་དོན་དུ་མེད་དེ། རང་མཚན་རྫས་གཞན་ཐ་དད་གང་དུ་ཡང་མ་གྲུབ་པའི་རྟགས་ཆོས་ཅན། སྦྱོར་བ་ཡང་དག་མ་ཡིན་པར་ཐལ། གོ་ས་དེ་མ་ཡིན་པ་འདུག་སྦྱོར་བ་ཡང་དག་མ་ཡིན་པར་ཐལ། འདུག་གོ་ས་དེ་མ་ཡིན། སྦྱོར་བ་ལྟར་སྣང་ཡིན་པར་ཐལ། གོ་ས་དེ། ད་ལན་རྒྱག་ཐལ་རང་མཚན་གཞི་ནི་བཀོད་པ་དེ། སྦྱོར་བ་ལྟར་སྣང་ཞིག་བཀོད་དེ་ཡིན་པར་ཐལ། གོ་ས་དེ་ཡིན་པ་འདུག་ཐལ་རང་མཚན་གཞི་བཀོད་པ་དེ། འདུག་གོ་ས་དེ་ཡིན་པ་འདུག་ངས་ཅི་ག་རེ་ལབ་དགོས་འདུག་དེ་ག་རང་དེ་ག་རང་དེ་སྦྱོར་བ་ལྟར་སྣང་རེད། ཐལ་རང་མཚན་གཞི་ནི་ལ་སྦྱོར་བ་ལྟར་སྣང་ཅིག་མ་གཏོགས་བཀོད་མེད་པར་ཐལ། ཅིའི་ཕྱིར། སྦྱོར་བ་ཡང་དག་བཀོད་ཡོད་པར་ཐལ། འདུག་ག་རེ་ག་བ་བཀོད་འདུག་ཨོ་ཤིང་གི་སྤྱི་བློ་དེ་ཀུན་ཇི་ལྟར་བཀོད་འདུག་ཤིང་མ་ལོག་པར་སྣང་བ་ག་བ་བཀོད་འདུག་ག་བ་བཀོད་འདུག་ད་ག་རང་ཚིག་དེ་གིས་བཀོད་པ་རེད། ག་རེ་ཟེར། ཚིག་དེ་གིས་སོང་སོ་ལ་བཀོད་པ་རེད། ག་རེ་ཟེར། ད་ལྟའི་ཚིག་དེ་གིས་དོན་ལ་བཀོད་པ་རེད་ལ་ཡིན། རྒན་སྐུ་མཁྱེན་རྒན། དོན་ལ། རྒན། ད་ལྟ་སྦྱོར་བ་དེ་གིས་དོན་ལ་བཀོད་པ་རེད། ཐལ་རང་མཚན་གཞི་ནི་བཀོད་ཡོད་མ་རེད་བ། བཀོད་ཡོད་རེད། མཚན་ནི་བཀོད་མི་འདུག་ག་རེ་ཟེར། དོན་ལ་བཀོད་པ་རེད། ཐལ་རང་མཚན་གཞི་ནི་སྦྱོར་བ་མི་འདྲ་གཉིས་བཀོད་ཡོད་པར་ཐལ། སྦྱོར་བ་མི་འདྲ་བ་བཀོད་གཉིས། སྦྱོར་བ་མི་འདྲ་གཉིས་བཀོད་ཡོད་པར་ཐལ། འདོད་གོ་ས་དང་སོང་སོ་གཉིས་ཡོད་ཕྱིར། སྦྱོར་བ་མི་འདྲ་གཉིས་བཀོད་ཡོད་པར་ཐལ། འདོད། སོང་སོ་དེ་བཀོད་ཡོད་པ་ཡིན་པར་ཐལ། འདོད། ཟེར་ད། བཀོད་ཚུལ་དེ་ཡིན་པ། ཅིའི་ཕྱིར། ས་བཀོད་མེད་པར་ཐལ། བཀོད་མེད་ཅིའི་ཕྱིར། བཀོད་ཡོད་ན་བཀོད་ཚུལ་དེ་ཡིན་པར་ཐལ། ཅིའི་ཕྱིར། བཀོད་པའི་ཕྱིར། ཁྱབ་པ་མ་བྱུང་། བཀོད་པ་དེ་ལ་བཀོད་ཚུལ་དེ་བཞག་མི་དགོས་ད་ཁྱེད་རང་། བཀོད་ན་ཚིག་ལ་བཀོད་མི་དགོས་ཕྱིར། རྒན་སྐུ་མཁྱེན་རྒན་སྐུ་མཁྱེན་ད། གསལ་བ་རང་མཚན་དེ་རྫས་ཐ་དད་གང་དུ་མ་གྲུབ་ན། དོན་དག་དེ་མེད་པ་མ་ཁྱབ་ཞོག་གསལ་བ་རང་མཚན་ན་རྫས་གཅིག་དང་ཐ་དད་གང་དུ་མེད་ན། དོན་དག་དེ་མེད་པ་མ་ཁྱབ་ཞོག་དམ་པའི་དོན་དུ། དམ་པའི་དོན་དུ་མེད་པ་མ་ཁྱབ་ཞོག་ཤིང་གསལ་རང་མཚན་དང་རེད་ད་ད་ལྟ་ཡེ། མེད་མེད་མེད། ཤིང་གསལ་རང་མཚན་དང་། རྩ་བའི་རྟགས་དེ་རྩ་བའི་རྟགས་དེ། གསལ་བ་རང་མཚན་དང་རྫས་གཅིག་དང་རྫས་ཐ་དད་གང་དུ་མ་གྲུབ་ན། དོན་དག་དེ་མེད་པ་མ་ཁྱབ་ཞོག་ཆོས་ཅན་ལ། ཡོངས་གྲུབ། ཆོས་ཅན། ཡོངས་གྲུབ། ད་རེས་ཡོངས་གྲུབ་ལུང་དུ་ཡོངས་གྲུབ་ཡོད་རེད། ཡོངས་གྲུབ་ཡོངས་གྲུབ། ཡོངས་གྲུབ་ཡོད་རེད། སྟོང་ཉིད་ཆོས་ཉིད་ཡོངས་གྲུབ། ད་ཏིག་པ། ཡ། ཤིང་གི་གསལ་བ་རང་མཚན་དང་རྫས་ཐ་དད་གང་དུ་མ་གྲུབ་ན། ཡ། ཡིན་པས་ཁྱབ་ཐལ། ཤིང་མེད་པར་ཡིན་པས་ཁྱབ་ཐལ། ག་རེ་ཟ་ག་རེ་ཟ་ཡང་བརྗོད་སོང་། ཤིང་གི་གསལ་བ་དང་རྫས་གཅིག་དང་རྫས་ཐ་དད་གང་དུ་མ་གྲུབ་ན། ཤིང་མེད་པར་ཡིན་པས་ཁྱབ་ཐལ། ཤིང་གསལ་རང་མཚན་པར་མེད་པས་ཁྱབ་ཐལ། ཨོ་ཡ། ག་ས་ཤིང་གསལ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་མ་གྲུབ་ན་མེད་པས་ཁྱབ། འདི་ལྟ་ཡིན། ག་ལ་ཟེར། པ་ནི་ནི། ཤིང་གསལ་རང་མཚན་དང་རྫས་གཅིག་དང་རྫས་ཐ་དད་གང་དུ་མ་གྲུབ་ན། ཤིང་གསལ་རང་མཚན་མེད་པ་ཡིན་པས་ཁྱབ་ཐལ། ཤིང་གསལ་རང་མཚན་པར་མེད་པས་ཁྱབ། ཁྱབ་ན་ཟེར། ཨོ་དེ་ཁྱབ། ཤིང་གསལ་རང་མཚན་པ་དང་ཆོས་ཅན། ཤིང་གསལ་རང་མཚན་མེད་ཐལ། ཅིའི་ཕྱིར། མེད་ཐལ། ཤིང་གི་གསལ་བ་རང་མཚན་དང་རྫས་གཅིག་དང་རྫས་ཐ་དད་གང་དུ་མེད་ཕྱིར། རྟགས་མ་གྲུབ། རྫས་གཅིག་ཡིན་པའི་ཕྱིར། རྫས་གཅིག་འགྲོ། ཤིང་གསལ་རང་མཚན་དེ་ཆོས་ཅན། བུམ་པ་བུམ་པ་དང་རྫས་གཅིག་ཡིན་པའི་ཕྱིར། ཤིང་གསལ་རང་མཚན་པ་དེ་ཤིང་གསལ་པ་ཡིན། ཉན་ཉན་ཉན། རང་གི་གསལ་བ་དང་རྫས་གཅིག་དང་ཐ་དད་གང་ཡང་མེད་སོང་ན། ཡང་རང་ཉིད་དེ་དང་དེ་མ་གྲུབ་ཁྱབ་ཐལ། མ་ཁྱབ། རང་གི་གསལ་བ་དང་ལ་རེད་ད། དོན་དམ་བདེན་པ། མ་ཡིན་ན་རང་གི་གསལ་བ། དོན་དམ་བདེན་པ་མེད་མ་ཁྱབ། ད་ཡོངས་གྲུབ་ཆོས་ཅན། ཡ། རང་གི་གསལ་བ་དང་རྫས་གཅིག་དང་རྫས་ཐ་དད་གང་དུ་མ་གྲུབ་པར་ཐལ། འདོད། མ་གྲུབ་སྟེ། རྫས་སུ་མ་གྲུབ་པའི་ཕྱིར། མ་གྲུབ་སྟེ། རྫས་སུ་མ་གྲུབ་པའི། མེད་མེད། ཁྱོད་ལ་གསལ་བ་མེད་ན། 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 ཁྱོད་གསལ་བ་རྫས་གཅིག་དང་རྫས་ཐ་དད་གང་དུ་མ་གྲུབ་པའི་ཕྱིར། གསལ་བ་མེད་ལབ་གི་ཡོད་མ་རེད་པས། ཡོངས་གྲུབ་གསལ་བ་ཡོད་རེད། ཤིང་རང་མཚན་པ་དང་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་ན། ཡ། ཤིང་རང་མཚན་པ་དང་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་ན། ཤིང་རང་མཚན་པ་མེད་པས་ཁྱབ་ཐལ། ཤར་ཕྱོགས་ཀྱི་ཤིང་དང་ནུབ་ཕྱོགས་ཀྱི་ཤིང་གཉིས་པོ་དེ་ཆོས་ཅན། ཤིང་རང་མཚན་པ་མེད་ཐལ། ཅིའི་ཕྱིར། ཤིང་རང་མཚན་པ་དང་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་ཕྱིར། རྟགས་མ་གྲུབ། རྫས་གཅིག་རེད། ཤར་ཕྱོགས་གཉིས་ཆོས་ཅན། ཤར་ཕྱོགས་གཉིས་ཆོས་ཅན། ཤིང་རང་མཚན་པ་རྫས་ཐ་དད་གང་རུང་དུ་ཡོད་ཐལ། འདོད་ཅིང་། ཡང་ན་ཀ་བོ་གཉིས་ཆོས་ཅན། གསལ་བ་རང་མཚན་རྫས་གཅིག་ཐ་དད་གང་རུང་དུ་ཡོད་ཐལ། འདོད་ཅིང་། ཤོག་ཀ་བོ་གཉིས་ག་རེ་ཆོས་ཅན། ཀ་བོ་གཉིས་ཆོས་ཅན། ཀ་བོ་གཉིས་ཆོས་ཅན། གསལ་བ་རང་མཚན་དང་རྫས་གཅིག་ཏུ་གང་ཐ་དད་གང་རུང་དུ་མེད་པར་ཐལ། གསལ་བ་རང་མཚན་དང་རྫས་གཅིག་ཡང་མ་ཡིན། རྫས་གཅིག་རེད། རྫས་ཐ་དད་ཡང་མ་ཡིན་པའི་ཕྱིར། རྫས་གཅིག་ཡིན་པར་འདོད། ཀ་བོ་གཉིས་ཆོས་ཅན། གསལ་བ་རང་མཚན་དང་རྫས་གཅིག་ཡིན་པར་ཐལ། ད་དུང་། གསལ་བ་རང་མཚན། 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 གསལ་བ་རང་མཚན་ཡོད་པར་ཐལ། རང་གི་གསལ་བ་རང་མཚན་ཡོད་ཅི་ཕྱིར། གསལ་བ་རང་མཚན། རང་གི་གསལ་བ་རང་མཚན་ཡོད་པར་ཐལ། ག་རེ་ཆོས་ཅན། ག་རེ་ཆོས་ཅན། ལན་རྒྱག་ལན་རྒྱག་ཀ་བོ་གཉིས་ཆོས་ཅན། རང་གི་གསལ་བ་རང་མཚན་ཡོད་པར་ཐལ། གསལ་བ་རང་མཚན་ཡོད་དེ་འདོད་དང་། རང་གི་གསལ་བ་རང་མཚན་ཡོད་པར་ཐལ། ཅི་ཕྱིར། གསལ་བ་རང་མཚན་དང་རྫས་གཅིག་ཡིན་པར་ཐལ། རང་གི་གསལ་བ་རང་མཚན་ཡོད་པར་ཐལ། རང་གི་གསལ་བ་རང་མཚན་རང་གི་གསལ་བ་རང་མཚན་དེ་རྫས་གཅིག་ཐ་དད་ངེས་ཡིན་པ་རྟགས་མ་གྲུབ། ལན་རྒྱག་ལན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 ། རྟགས་མ་གྲུབ། གསལ་བ་རང་མཚན་ཡོད་པར་ཐལ། ཅི་ཕྱིར། ཤུ་གུ་གུ། རྟགས་མ་གྲུབ། གུ་གུ། ཡིན་ད་ཡིན་ད། ཡ། རང་གི་གསལ་བ་རང་མཚན་དང་རྫས་གཅིག་ཡིན་ན། རང་གི་གསལ་བ་རང་མཚན་དང་རྫས་གཅིག་ཡིན་མི་དགོས་ཐལ། ག་རེ་ཟ་ག་རེ་ཟ། གསལ་བ་རང་མཚན་དང་རྫས་གཅིག་ཏུ་རྫས་གཅིག་ཡིན་ན། གསལ་བ་རང་རང་གི་གསལ་བ་གསལ་བ་རང་མཚན་དང་རྫས་གཅིག་ཡིན་ན་རང་གི་གསལ་བ་རང་མཚན་དང་རྫས་གཅིག་མིན་མ་བྱུང་ད་དུང་། ལན་རྒྱག་ལན་རྒྱག་ལན་རྒྱག་གསལ་བ་རང་མཚན་དང་རྫས་གཅིག་ཡིན་ན་རང་གི་གསལ་བ་རང་མཚན་དང་རྫས་གཅིག་ཡིན་མི་དགོས། མི་དགོས་ཐལ། གསལ་བ་རང་མཚན་དང་རྫས་གཅིག་ཡིན་ན་རང་གི་གསལ་བ་རང་མཚན་དང་རྫས་གཅིག་ཡིན་མི་དགོས་འདུག་ལན་ཚིག་རྒྱག་དུས། ད་ང་རྒྱག་གོ་རྒྱག་གོ་གསལ་བ་རང་མཚན་དང་རྫས་གཅིག་ཡིན་ན་རང་གི་གསལ་བ་རང་མཚན་དང་རྫས་གཅིག་ཡིན་མི་དགོས་འདུག་འོ་གསལ་བ་རང་མཚན་དང་རྫས་གཅིག་ཡིན་ན་རང་གི་གསལ་བ་རང་མཚན་དང་རྫས་གཅིག་ཡིན་མི་དགོས་ཐལ། དང་རྫས་གཅིག་ཡིན་ན་རེད་ད། ད་དུང་། གསལ་བ་རང་མཚན་དང་རྫས་གཅིག་ཡིན་ན། རང་གི་གསལ་བ་རང་མཚན་དང་རྫས་གཅིག་ཡིན། བཀོད་ཐལ། ད་དུང་། མ་བཀོད་ན་བུམ་པ་ཆོས་ཅན། གསལ་བ་རང་མཚན་གྱི་རྒྱུ་ཆོས་ཅན། ག་རེ་ག་རེ་ཆོས་ཅན། ཆོས་ཅན་ག་རེ། ཆོས་ཅན་ག་རེ། གསལ་བ་རང་མཚན་གྱི་རྒྱུ་ཆོས་ཅན། གསལ་བ་རང་མཚན་གྱི་རྒྱུ་ཆོས་ཅན། ཡིན་པར་ཐལ། གསལ་བ་རང་མཚན་གྱི་རྒྱུ། གསལ་བ་རང་མཚན་གྱི་རྒྱུ་ཆོས་ཅན་འདི་ག་རེ། གསལ་བ་རང་མཚན་དང་རྫས་གཅིག་ཐ་དད་གང་རུང་ཡིན་པར་ཐལ། ད་དུང་། གསལ་བ་རང་མཚན་གྱི་རྒྱུ་ཆོས་ཅན། གསལ་བ་རང་མཚན་དང་རྫས་གཅིག་ཡིན་པར་ཐལ། ཅིའི་ཕྱིར། འོ་གསལ་བ་རང་མཚན་གྱི་རྒྱུ་ཆོས་ཅན། གསལ་བ་རང་མཚན་རྫས་གཅིག་མ་ཡིན་པར་ཐལ། ད་དུང་། མ་ཡིན་གསལ་བ་ཀུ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 ། གསལ་བ་རང་མཚན་ཆོས་ཅན། གསལ་བ་རང་མཚན་ཆོས་ཅན། རྗེས་འབྲེལ་རྫས་གཅིག་ཏུ་ཁས་ལེན་པ་མི་སྲིད་པའི་ཕྱིར། གསལ་བ་རང་མཚན་ཆོས་ཅན། གསལ་བ་རང་མཚན་རྫས་གཅིག་མ་ཡིན་པར་ཐལ། ཅིའི་ཕྱིར། གསལ་བ་རང་མཚན་རྫས་གཅིག་མ་ཡིན་པར་ཅིའི་ཕྱིར། གསལ་བ་རང་མཚན་རྫས་གཅིག་མ་ཡིན་པར་ཐལ། ཅིའི་ཕྱིར། གསལ་བ་རང་མཚན་རང་རྫས་གཅིག་ཡིན་པར་ཐལ། གསལ་བ་རང་མཚན་རྫས་གཅིག་ཡིན་པར་ད་དུང་། མ་ཡིན་པར་ཐལ། དེ་དང་གཅིག་ཡིན་པའི་ཕྱིར། ཁྱབ་ལོ། རྫས་གཅིག་ཡིན་ན་ཐ་དད་ཡིན་པས་མ་ཁྱབ་ཐལ། ད་དུང་། ད་སྐོར་སོང་ཅིག་ཡོད་ཀྱི་མ་རེད་ད། དེ་ཆ་དེ་དེ་ལྟར་ཆ་བ་དེ་ཡང་། རང་ཅག་རྣམས་ལ་བཀའ་དྲིན་དུ་ཐུགས་རྗེ་བླ་ན་མ་མཆིས་པ་ཆེན་པོ། མཁས་གྲུབ་དགེ་ལེགས་དཔལ་བཟང་པོ་རང་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་མཁས་གྲུབ་སྤྲིན་ཆེན་ལས། ཡིན་ན་སྒྲ་བྱས་མི་རྟག་པ་གསུམ། ངོ་བོ་གཅིག་ཡིན་པ་དང་ལྡོག་པ་ཐ་དད་ཡིན་པ། ལྡོག་པ་ངོ་བོ་གཅིག་ཡིན་པ་དང་ལྡོག་པ་ཐ་དད་ཡིན་ཞིང་། ངོ་བོ་གཅིག་ཡིན་པའི་རྒྱུ་མཚན་དེ་ཉིད་ཀྱིས། ཧ་གོ་སོང་། ཨ་ནི། ངོ་བོ་གཅིག་ཡིན་པའི་རྒྱུ་མཚན་དེ་ཉིད་ཀྱིས་ལྡོག་པ་ཐ་དད་ཡིན་པ་འབད་མེད་དུ་གྲུབ་བོ། ཞེས་གསུངས་པའི་ཕྱིར། འགྲོ་གི་མི་འདུག་འགྲོ་གི་མི་འདུག་ལས་ཀྱི་ལས་ལས་ལས། དེ་ཤེས་བྱ་འགྲོ་གི་མི་འདུག་དེ་ཤེས་བྱ་འགྲོ་གི་མི་འདུག་ཟེར་ཏེ། སྒྲ་བྱས་མི་རྟག་པ་གསུམ། ངོ་བོ་གཅིག་པ་ཡི་གཅིག་ཡིན་པ་དང་། ལྡོག་པ་ཐ་དད་ཡིན་པ་ལ་འགལ་བ་མེད་པ་མ་ཟད། འོ་འགལ་བ་ཡོད་མ་རེད། ངོ་བོ་གཅིག་ཡིན་པའི་རྒྱུ་མཚན་དེ་ཉིད་ཀྱིས། ལས་རྒྱ་ལས་རྒྱ། སྒྲ་བྱས་དང་ངོ་བོ་གཅིག་ཡིན་པའི་རྒྱུ་མཚན་དེ་ཉིད་ཀྱིས། ལྡོག་པ་ཐ་དད་ཡིན་པ་འབད་མེད་དུ་གྲུབ་སྟེ། ངོ་བོ་གཅིག་ཡིན་པའི་རྒྱུ་མཚན་གྱིས། ལྡོག་པ་ཐ་དད་ཡིན་པ་འབད་མེད་དུ་གྲུབ་པར་ཐལ། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་རྣམ་གཞག་ཡོད་པ་མ་ཡིན་པ་ཁྱབ་པ་འགྲུབ་པ་མ་རེད། ངོ་བོ་གཅིག་ཡིན་པའི་རྒྱུ། མ་ཁྱབ་མ་ཁྱབ་མ་ཁྱབ། གྲུབ་པར་ཐལ། མ་ཁྱབ་ལ། ཆོས་ཅན་རྟགས་རང་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་རྣམ་གཞག་ཡོད་པ་མ་ཡིན་པ་ཡོད་པ་རེད། ལྡོག་པ་ཐ་དད་ཀྱི་མི་རྟག་གཉིས་པོ་དེ་ངོ་བོ་གཅིག་ཡིན་པ་ཡིན་ན་ལྡོག་པ་ཐ་དད་ཡིན་པ་འབད་མེད་དུ་གྲུབ་ཀྱི་རེད་ལབ་ཀྱི་ཡོད་རེད། གཅིག་པ་རེད། ང་གཉིས་ལན་གཅིག་པ་གཅིག་རྐྱང་རེད་འདུག་ཨ་ནི། སྣང་བ་དེ་ཤིང་རང་མཚན་པར་མེད་དེ། ཨ་ནི་ཤིང་རང་མཚན་པ་དང་རྫས་གཅིག་དང་ཐ་དད་གང་དུ་མ་གྲུབ་པ་ཞེས་པའི་རྟགས་དེ་ཆོས་ཅན། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ་དེ། དམ་པའི་དོན་དུ་མེད་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། ཤིང་གསལ་རང་མཚན་པ་མེད་པར་སྒྲུབ་པའི་རྟགས་ཡང་དག་མི་འདུག་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ། ཐ་ན་སེལ་བྱེད་ནང་ལོགས་ལ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ་དེ། དམ་པའི་དོན་དུ་མེད་པར་སྒྲུབ་པའི་རྟགས་ཡང་དག་བཀོད་པ་མ་ཡིན་པར་ཐལ། མ་ཡིན་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ་དེ། དམ་པའི་དོན་དུ་མེད་པར་སྒྲུབ་པའི་རྟགས་ཡང་དག་མེད་པར་ཐལ། དམ་པའི་དོན་དུ་མེད་པར་སྒྲུབ་པའི་རྟགས་ཡང་དག་མེད་པར་ཐལ་ཅིའི་ཕྱིར། དགོས་ཤོག་དམ་པའི་དོན་དུ་མེད་དེ་དམ་པའི་དོན་དུ་ཚད་མས་མ་ཡིན་པའི་ཕྱིར་ཟེར་ན་འགྲིག་པ་རེད། འོ་ཡ་ད་དེ་རེད་ས། དེ་འདྲ་ཡིན་པ་ཡིན་ན། ཡ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ་དེ། ཤིང་རང་མཚན་པ་མ་ཡིན་པ་དེ། ཡ་རྟགས་དེ་གི་བསྒྲུབ་བྱ་ཡིན་པར་ཐལ། མ་ཡིན་པར་ཐལ། རྟགས་དེ་གི་ཕྱོགས་ཆོས་དང་བྱས་ཆོས་སྒྲུབ་པའི་གནས་སྐབས་ལ། ཡ་ཤིང་རང་མཚན་མ་ཡིན་པ་རྟོགས་ཚར་བའི་ཕྱིར། རྟགས་མ་གྲུབ། རྟོགས་པར་ཐལ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ་དེ། རང་མཚན་མ་ཡིན་པ་རྟོགས་པའི་ཕྱིར། རྟགས་མ་གྲུབ། ཤིང་འཛིན་ད་ལྟ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ་དེ་གསལ་བ་རང་མཚན་དང་རྫས་གཅིག་ཐ་དད་གང་དུ་མེད་པ་རྟོགས་ཚར་ཐལ། རྟགས་འདི་དག་གི་ཕྱོགས་ཆོས་སྒྲུབ་པའི་ཚུལ་འདི་དག་ཡིན་ཏེ། ཤིང་གི་སྤྱི་བློ་ཆོས་ཅན། ཁྱོད་མ་གྲུབ་པར་ཐལ། ཁྱོད་རྟོག་པ་འཁྲུལ་གཞི་ཡིན་པས་ཞེས་པའི་རྟགས་དེ། རང་རྒྱུད་པའི་རྟགས་དེ་ཡོད་ད་མ་ཡིན་པར་ཐལ། ཅིའི་ཕྱིར། རྟགས་དེ་བསྒྲུབ་བྱ་དགོས། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ་དེ། རང་མཚན་མ་ཡིན་པ་རྟོགས་དགོས་མ་ཡིན་པར་ཐལ། སྣང་བ་དེ་རང་མཚན་མེད་པར་རྟོགས་དགོས་མ་རེད། རྟགས་དེ་མ་རེད། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ་ཆོས་ཅན། དགོས་སོ། ཤིང་གི་སྤྱི་བློ་ཆོས་ཅན། ཁྱོད་ལ་སྣང་བ་རང་མཚན་དུ་མེད་དེ། ཁྱོད་རྟོག་པ་འཁྲུལ་གཞི་ཡིན་པའི་ཕྱིར། འོ་ཐལ། ཤིང་འཛིན་རྟོག་པ་ལ་སྣང་བ་དེ། རང་མཚན་མ་ཡིན་པ་རྟོགས་དགོས་ཐལ། ཁྱོད་ལ་སྣང་བ་རང་མཚན་དུ་མེད་པར་རྟོགས། རྟོགས་ཐལ། རང་མཚན་མ་ཡིན་པར་རྟོགས་ལ་ཅིའི་ཕྱིར། ཅི་ཤེས་དེར་ག་ལ། ཁྱོད་ལ་སྣང་བ་རང་མཚན་མ་ཡིན། ཁྱོད་འཁྲུལ་གཞི་ཡིན་པའི་ཕྱིར། ག་ལ་དེ་རེད། ཤིང་གི་སྤྱི་བློ་ཆོས་ཅན། ཁྱོད་ལ་སྣང་བ་རང་མཚན་མ་ཡིན་ཏེ། ཁྱོད་རྟོག་པ་འཁྲུལ་གཞི་ཡིན་པས། རྟགས་དེ་གི་བསྒྲུབ་བྱ་རྟོགས་ན། ཁྱོད་ལ་སྣང་བ་རང་མཚན་མ་ཡིན་པ་རྟོགས་དགོས་ཐལ། སྤྱི་བློ་ལ་སྣང་བ་རང་མཚན་དུ་མེད་པར་མེད་མེད་མེད། རྟགས་ཁྱོད་རང་ག་རེ་སྐད་རེད། ཁྱོད་ལ་སྣང་བ་རང་མཚན་མ་ཡིན་ཏེ། མ་ཡིན་ཏེ་ཟེར་མ་རེད། ཁྱོད་ལ་སྣང་བ་རང་མཚན་མེད་དེ་ཟེར་རྒྱུ་ཡིན་པར་ཐལ། ཤིང་འཛིན་རྟོག་པ་དེ་ཆོས་ཅན། ཁྱོད་ལ་སྣང་བ་རང་མཚན་མེད་པར་ཐལ། ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ལ་སྣང་བ། ཆོས་ཅན། ཁྱོད་ཀྱི་སྣང་བ་རང་མཚན་མེད་པར་ཐལ། རང་མཚན་དུ་མེད་དེ་ལ་ཡིན་ད། ད་ཁྱོད་རང་སྐད་ཆ་མང་མ་ལབ། ཁྱོད་རང་གི་མང་པོ་ལས་ཚར་སོང་བ། ད་གིན་ལབ་ཚར་སོང་བ། རང་མཚན་མ་ཡིན་ཏེ་ཟེར་བ་མ་རེད། རང་མཚན་མེད་དེ་ལབ་པ་རེད། ཡིན་ན་ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ལ་སྣང་བ་རང་མཚན་མེད་པར་ཐལ། སྣང་བ་རང་མཚན་དུ་མེད་དེ་ལ་ཡིན་ད། ཁྱོད་ལ་སྣང་བ་རང་མཚན་མེད་པར་ཐལ། སྣང་བ་རང་མཚན་མེད་ད་དེ་ག་དེ། ཅིའི་ཕྱིར་སྣང་བ་ལ་རང་མཚན་ཅི་ཙམ་གཉིས་ཡོད་རེད། ད་ལན་རྒྱག་ལན་རྒྱག་ཁྱོད་ལ་སྣང་བ་རང་མཚན་མེད་པར་ཐལ། ཁྱོད་ལ། ཁྱོད་རྟོག་པ་འཁྲུལ་གཞི་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། རྟོག་པ་འཁྲུལ་གཞི་ཡིན་ན། ཁྱོད་ལ་སྣང་བ་རང་མཚན་མ་ཡིན་པས་མ་ཁྱབ་ཐལ། ཨོ་དེ་རེད། ཁྱོད་ལ་སྣང་བ་རང་མཚན་དུ་མེད་དེ། ཁྱོད་ལ་སྣང་བ་རང་མཚན་དུ་མེད་པ་ཡིན་ཀྱང་ཁྱོད་ལ་སྣང་བ་རང་མཚན་མེད་པ་མ་ཡིན་པར་ཐལ། ཅིའི་ཕྱིར། ཨ་ཚ། ཁྱོད་ལ་སྣང་བ་རང་མཚན་མེད་པ་ཡིན་པར་ཐལ། ཁྱོད་ལ་སྣང་བ་རང་མཚན་དང་སྤྱི་མཚན་གཉིས་ཀ་ཡོད། ལན་རྒྱག་ཟེར། ཤིང་འཛིན་རྟོག་པ་ཆོས་ཅན། ཁྱོད་ལ་སྣང་བ་རང་མཚན་མེད་པར་ཐལ། ཅིའི་ཕྱིར་ཡ། ཅིའི་ཕྱིར། ཁྱོད་རྟོག་པ་འཁྲུལ་ཤེས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ས་ཡི་དམ་བཅའ་ཚར། ཨ་ཚ། དེ་འདྲ་གི་རང་རྒྱུད་འཕེན་པའི་རྟགས་ཡང་དག་བཀོད་ཤོག་ཟེར། སྣང་བ་རང་མཚན་མ་ཡིན་ཏེ་ཟེར་བ་མ་རེད། སྣང་བ་རང་མཚན་མེད་དེ་ཟེར་བ་ཟེར་གྱི་མ་ཡིན་པར་ཐལ། དེ་ནས་ཅིག་གོ་མྱོང་མེད་ད། ངས་དེ་ནས་ཅིག་གོ་མེད་ད་ཡིན། ཤིང་གི་སྤྱི་བློ་ཆོས་ཅན། ཤིང་གི་སྤྱི་བློ་ཆོས་ཅན། ཁྱོད་རང་ཁྱོད་རང་རོགས་པོ་ལ་བཤད་དགོས་འདུག་མེད་དེ། ཁྱོད་རང་ཁྱོད་རང་རོགས་པོ་ལ་བཤད་དགོས་ན་ལན་དེ་རྒྱག་དགོས་མ། ཁྱོད་རང་ཁྱོད་རང་ཁ་གཙང་མ་ཅིག་རྒྱག་ད། ངས་དེ་རྒྱབ་ཡིན་པ་ད་ལྟ་དེ། ཤིང་གི་སྤྱི་བློ། རང་རྒྱུད་འཕེན་པའི་རྟགས་བཀོད་ཤོག་ཟེར་དུས། ཁྱོད་ལ་སྣང་བ་རང་མཚན་མ་ཡིན་ཏེ་ཟེར་བ་མ་རེད། ཁྱོད་ལ་སྣང་བ་རང་མཚན་མེད་དེ་ཟེར་བ་ཟེར་གྱི་མ་ཡིན་པར་ཐལ། དེ་མ་རེད། དེ་ནས་ཚ་གོ་མེད་ད་ཡིན། རེ་རེ་བྱས་ནས་ཚ་རྒྱག་དེ་ནས་གོ་མེད་ད་ཡིན། གོ་དུས་ཙམ་པ་འདི་ནས་ཟིན་པ། ཤིང་གི་སྤྱི་བློ་ཁྱོད་ལ་སྣང་བ་རང་མཚན་མ་ཡིན་ཏེ། ཁྱོད་རྟོག་པ་འཁྲུལ་ཤེས་ཡིན་པའི་ཕྱིར་ཟེར་ན་མ་རེད། ཁྱོད་ལ་སྣང་བ་རང་མཚན་མེད་དེ། ཁྱོད་རྟོག་པ་འཁྲུལ་ཤེས་ཡིན་པའི་ཕྱིར། ད་རེད་སོང་རེད་སོང་། མ་ཡིན་པར་ཐལ། ད་ལྟ་གོ་གོ་གོ། ཁྱོད་རྟོག་པ་འཁྲུལ་ཤེས་ཡིན་པའི་ཕྱིར། རེད་པ། ད་གིན་ག་རེ་རེད་ལབ་དུས་ཙམ་པ། ཡོངས་གྲུབ་ཆོས་ཅན་ཟེར། ད་སེམས་ཙམ་པའི་ལུགས་ཡིན་མདོག་མདོག་བྱས་འོང་རེད་པ། ད་དེ་འདྲ་ཡིན་ན། འོ་ན། ཡ། ད་ལྟ། དངོས་པོ་ཆོས་ཅན། ཤིང་གསལ་རང་མཚན་པ་དང་རྫས་གཅིག་ཏུ་མེད་ཡོད་ཐལ། དངོས་པོ་ཆོས་ཅན། ཤིང་གསལ་རང་མཚན་པ་དང་། ཅིའི་ཕྱིར། དངོས་པོ་ཆོས་ཅན། ཤིང་གསལ་རང་མཚན་པ་དང་རྫས་གཅིག་དང་རྫས་ཐ་དད་གང་དུ་ཡང་མེད་པའི་ཕྱིར། འདོད། མེད་ན། དངོས་པོ་ཆོས་དོན་དམ་པར་མེད་པ་ཡིན་པར་ཐལ། ཅིའི་ཕྱིར། ཤིང་གསལ་རང་མཚན་པ་དང་རྫས་གཅིག་དང་རྫས་ཐ་དད་གང་དང་མེད་ཟེར་ནས་ལབ་དགོས་ཀྱི་རེད། ཁྱོད་རང་དེ་རེད་པ། རྟགས་ལ་དེ། རེད་པ། དེ་གི་རྟགས་ཀྱི་ཁྱད་པར་དུ་སོང་བའི་ཆོས་ཆོས་དེ་ལ་ཤིང་གསལ་རང་མཚན་པ་མེད་དེ། ད་ཡིན་ད། ཤིང་གསལ་ཡིན་པ། ད་གསན་ཡ་གསན་ཡ་གསན་ཡ། ད་དེ་འདྲ་ཡིན་ད། དངོས་པོ་ཆོས་ཅན། ཤིང་གསལ་རང་མཚན་པ་དང་རྫས་གཅིག་དང་རྫས་ཐ་དད་གང་རུང་ཨ་ཡོད། མེད་འདུག་མེད་ན། ཡང་དངོས་པོ་ཆོས་ཅན། ཤིང་གསལ་རང་མཚན་དང་རྫས་གཅིག་མ་ཡིན་པར་ཐལ། དངོས་པོ་ཆོས་ཅན། ཤིང་གསལ་རང་མཚན་དང་རྫས་གཅིག་མ་ཡིན་པར་ཐལ། འདོད། འདོད་ན། ཁྱབ་ཆེ་ཆུང་ལ་རྫས་གཅིག་མི་སྲིད་པ་ཡིན་པར་ཐལ། ཁྱབ་ཆེ་ཆུང་ལ་རྫས་གཅིག་མི་སྲིད་པ་ཡིན་པར་ཐལ། ཅིའི་ཕྱིར། ཁྱབ་ཆེ་བ་དང་ཁྱབ་ཆུང་བ་དང་རྫས་གཅིག་མ་ཡིན་པས་ཁྱབ་ཐལ། ཁྱབ། ཁྱབ་ན། ཁྱབ་ཆེ་བ་དང་ཁྱབ་ཆུང་བ་དང་། ཡ་སེང་སེང་། ཁྱབ་ན་ཟེར་རེད་ད། ད་ཡིན་ད། ཡ། ཁྱབ་ཆེ་བ་དང་ཁྱབ་ཆུང་བ་དེ་ངོ་བོ་གཅིག་མ་ཡིན་པས་ཁྱབ་ཐལ། ཁྱབ་ཆེ་བ་དེ་རེད་བ། ཨོ་ཡ། ཡོད། ཁྱབ་ན། རང་བཞིན་གྱི་རྟགས་ཡང་དག་ཡིན་ན། དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་སུ་བཟུང་བྱ་དེ། རྟགས་དེ་དང་བདག་ཉིད་གཅིག་ཡིན་པས་མ་ཁྱབ་ཐལ། ག་རེ་ཡིན་ན་ཡིན། རང་བཞིན་གྱི་རྟགས་ཡང་དག་ཡིན་ན། འོ་ལགས་སོ། དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་སུ་བཟུང་བྱ་དེ། ཡ་རྟགས་དེ་དང་བདག་ཉིད་གཅིག་ཡིན་པས་མ་ཁྱབ་ཐལ། ཅིའི་ཆོས་སུ་བཟུང་བྱ་དེ་རྟགས་དེ་དང་རྟགས་ཡང་དག་ཡིན་ན། འོ་ཡ། དགོས་མ་རེད། དགོས་མ་རེད་བ། རང་བཞིན་རྟགས་ཡང་དག་དགོས་མ་རེད་བ། རྟགས་དེ་བསྒྲུབ་བྱའི་ཆོས་སུ་ང་ཚོ་སྐད་ཆ་དྲིས། རང་བཞིན་རྟགས་ཡང་དག་ཡིན་ན། དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་སུ་བཟུང་བྱ་དེ། རྟགས་དེ་དང་བདག་ཉིད་གཅིག་མ་ཁྱབ་ཐལ། རྟགས་ཡང་དག་ཡིན་ན་རྟགས་དེ་བསྒྲུབ་བྱའི་ཆོས། རྒན་ཀུ་ཅི་ཀུ་ཅི་ཀུ་ཅི་རྒན། ད་ང་ཚོ་ཚད་ཅིག་དྲིས་དང་། རང་བཞིན་གྱི་རྟགས་ཡང་དག་ཡིན་ན། དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་སུ་བཟུང་བྱ་དེ། ང་ཚོ་ཚད་ཅིག་དྲིས་དང་། རྟགས་དེ་དང་བདག་ཉིད་གཅིག་ཡིན་པས་མ་ཁྱབ་ཐལ། མ་ཁྱབ་མ་ཁྱབ། རྟགས་དང་བདག་ཉིད་གཅིག་མ་ཁྱབ། རྒན་ཀུ་ཅི་ཀུ་ཅི། མ་ཁྱབ། མ་ཁྱབ་ན། རང་བཞིན་གྱི་རྟགས་ཡང་དག་ཡིན་ན། དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱའི་ཆོས་སུ་བཟུང་བྱ་དེ། རྟགས་དེ་དང་གཅིག་མི་དགོས་ཐལ། འདོད། རང་བཞིན་རྟགས་མཚན་ཉིད་ཤོག་རང་བཞིན་གྱི་རྟགས་ཡང་དག་གི་མཚན་ཉིད། གཞན་ལ་བཀར་ན་གཞན་ལ་བཀར་ན། རང་བཞིན་རྟགས་ཡང་དག་གི་མཚན་ཉིད་རང་བཞིན་གྱི་ཚུལ་གསུམ་ཡིན་པ། མ་རེད་མ་རེད་མ་རེད་ཟེར། དེ་སྒྲུབ་ཀྱི་རང་བཞིན་རྟགས་ཡང་དག་མཚན་ཉིད་ལ་རེད། ཁྱོད་རང་ཚོ་གཞུང་ནས་མ་བཞག་མ་ཁུ་ཤོག་རང་བཞིན་གྱི་ཚུལ་གསུམ་ཡིན་པ། ཁྱོད་རང་ཚོ་གི་གཞུང་ནས། གཞན་ལ་བཀར་ན། གླང་འདྲེན་གླང་འདྲེན། ཡག་འགྲོ་མི་དགོས་པ་ཅིག་ཁྱོད་རང་ཚོ་མ་བཞག་མ་ཁུ་ཤོག་རང་བཞིན་གྱི་ཚུལ་གསུམ་ཡིན་པ། མ་རེད་ཟེར་དེ་མ་རེད་ཟེར། གཞན་ལ་བཞག་ན། དཔེ་ལ་རེད་བ། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི། འོ་རྟགས་ཡང་དག་ལྟ་བུ་ལ་མཚོན་ན། རང་བཞིན་གྱི་རྟགས་ཡང་དག་གི་མཚན་ཉིད་ཤོག་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ཅིག་རང་བཞིན་གྱི་ཚུལ་གསུམ་ཡིན་པ། བཞག་འདུག་བ། ཁྱོད་རང་ཚོ་བཞག་འདུག་བ་ཟེར། ཁྱོད་རང་ཚོ་ང་ཚོ་ཚད་ཅིག་དྲིས་དང་རྒན། དམ་བཅའ་དམ་བཅའ་བ་ཟེར། དམ་བཅའ་བ་དམ་བཅའ་བ། རེད་བ་རེད་བ། དམ་བཅའ་བ་ཟེར། རྒན་ཀུ་ཅི་ཀུ་ཅི། རྒན་ཀུ་ཅི་ཀུ་ཅི། ད་ལྟ་ཁྱེད་རང་གིས་ག་རེ་རེད། ཀྱ་ཀོ་ཀྱ་ཀྱ་ཀྱ། ད་དེ་འདྲ་ཡིན་ན་ཟེར། དཔེར་ན་རེད་བ། བུམ་པ་ཆོས་ཅན། བུམ་པའི་ཆོས་དང་བདག་གཅིག་པ་མ་ཡིན་པར་ཐལ། འདོད། བུམ་པའི་ཆོས་དང་བདག་གཅིག་པ་མ་རེད་བ། འདོད། བུམ་པ་ཡིན་ན་གང་ཟག་ཆོས་ཅན། རང་གི་ཕུང་པོ་དང་བདག་གཅིག་པ་མ་ཡིན་པར་ཐལ། བུམ་པ་ཆོས་ཅན་ལབ་དགོས་རེད། བུམ་པ་ཆོས་ཅན། གང་ཟག་ཆོས་ཅན། བུམ་པའི་ཆོས་དང་བདག་ཉིད་གཅིག་མ་ཡིན། རང་གི་ལག་པ་དང་བདག་ཉིད་གཅིག་པ་མ་ཡིན་པར་ཐལ། གང་ཟག་ཆོས་ཅན། གང་ཟག་ཆོས་ཅན། རང་གི་ལག་པ་དང་བདག་ཉིད་གཅིག་པ་མ་ཡིན་པར་ཐལ། ཡོད་ན། གང་ཟག་རང་གི་ཡན་ལག་དང་རེད་བ། ཕྱོགས་ཆོས་རེད་བ། ཚོགས་པ་དང་ཚོགས་པ་ཅན། ཡ། རྫས་ཐ་དད་དུ་འདོད་པ་ཡོད་པར་ཐལ། ཁོ་རང་གཉིས་རྫས་གཅིག་རེད། ཡ་ཁོ་རང་གཉིས་རྫས་གཅིག་མ་ཡིན་པར་ཐལ། རྫས་གཅིག་མ་རེད། དེ་ག་རེ་བ་རེད། གཉིས་ཀ་རྫས་སུ་གྲུབ་པ་གང་ཞིག་བུམ་པ། དཔེར་ན་རེད་བ། གང་ཟག་ཆོས་ཅན། རང་གི་ཕུང་པོ་དང་རྫས་གཅིག་མ་ཡིན་པར་ཐལ། ཡ། རྫས་གཅིག་མ་ཡིན་པར་ཐལ། ཁྱོད་ཁྱབ་ཆེ་བ་ཡིན་པའི་ཕྱིར། རྒན་རྒན་ང་ཚོ་གཏུག་ཅིག་རྒན་སྐུ་ཅིག་སྐུ་ཅིག་ཡ་དེ་དེ་དེ། སྔོན་པོ་དེ། ཡ་དེ་གོ་གོ། ཡ་སྔོན་པོ་དེ་རང་གི་གསལ་བ། བུམ་པ་ཆོས་ཅན། རྫས་གཅིག་མ་ཡིན། ཁྱོད་ཆ་ཆེ་བ་ཡིན་ན། ཁྱོད་ཆ་ཆེ་བ་རྫས་གཅིག་མ་ཡིན་པའི་ཁྱབ་ཐལ། ཆོས་ཅན། ཁྱོད་ཆ་ཆེ་བ་ཡིན་ན། རྫས་གཅིག་མ་ཡིན་པར་ཐལ། རྫས་གཅིག་མ་ཡིན་པའི་ཁྱབ་ཐལ། ཏེས་གོ་ཏེས་གོ་ཝེ། བུམ་པ་ཆོས་ཅན། ཡ་ལྟོ་བ་དེ་བ་དང་བདག་ཉིད་གཅིག་པ་མ་ཡིན་པར་ཐལ། བུམ་པ་ཆོས་ཅན། ལྟོ་བ་དང་བདག་ཉིད་གཅིག་མ་ཡིན་པར་ཐལ། ཨ་ཡ། ལྟོ་བ་དང་འདོད། རང་གི་ལྟོ་བ་དང་། བྱའུ་ཤོང་བ་དང་བདག་ཉིད་གཅིག་པ་མ་ཡིན་པར་ཐལ། མ་ཡིན་ཏེ། མ་ཡིན་ཏེ་ལ། མ་ཡིན་ན་སྣ་འདྲེན་ནི། མ་ཡིན་ཏེ་ལ་ད་ཟེར། ཡ་སྣ་འདྲེན་ནི། མ་ཡིན་ཏེ་ལ་ད་ཟེར། ཆ་མཉམ་རྫས་གཅིག་ཡིན་པའི་ཕྱིར་ཞེས་པ་ཙམ་གྱིས་རྐང་པ་དང་པོ་གཉིས་ཀྱི་དོན་མི་རྫོགས་ཏེ། མ་ཡིན་ཏེ། ཡ། བཀོད་ད། ཆ་མཉམ་རྫས་གཅིག་ཡིན་པའི་ཞེས་པ་ཙམ་གྱིས་རྐང་པ་དང་པོའི་དོན་མི་རྫོགས་ཏེ། ཡ། བུམ་པའི་ཆོས་ཅན་མངོན་སུམ་ཆོས་ཅན། བུམ་པ་བཟུང་བར་ཐལ། བུམ་པའི་ཞབས་བཟུང་བར་ཐལ། བུམ་པ་བཟུང་བ་གང་ཞིག་དེ་གཉིས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར། ཨོ་དེ་ཁོ་ཤི། བུམ་པའི་མངོན་སུམ་ཆོས་རེད། བུམ་པའི་ཆོས་འཛིན་པའི་མངོན་སུམ་ཆོས་ཅན། རེད་རེད་རེད། བུམ་པའི་ཞབས་བཟུང་བར་ཐལ། བུམ་པ་བཟུང་བ་གང་ཞིག་དེ་གཉིས་ཆ་མཉམ་རྫས་གཅིག་ཡིན་པའི་ཕྱིར། ཨ་རེད། རེད་རེད། རེད་ན་ཚ་བུམ་པ་ཆོས་ཅན། བུམ་པའི་ཞབས་དང་ཆ་མཉམ་རྫས་གཅིག་ཡིན་པར་ཐལ། ཅིའི་ཕྱིར། རེད་རེད་རེད། བུམ་པ་དང་བུམ་པའི་ཆོས་ཅན་རྫས་གཅིག་ཡིན་པའི་ཕྱིར། བུམ་པ་བུམ་པའི་ཞབས་དང་ཁྱད་གཉིས་རྫས་གཅིག་ཡིན་པར་ཐལ། བུམ་པ་བུམ་པའི་ཞབས་དང་རྫས་གཅིག་ཡིན་པར་ཐལ། བདག་ཉིད་གཅིག་པ་མ་ཡིན་ཏེ། ཁྱོད་ལ་ཁྱབ་ཆུང་བ་ཡིན་པའི་ཕྱིར། ཁྱོད་དངོས་པོའི་བྱེ་བྲག་ཡིན་ན། བུམ་པ་ལ་ཁྱབ་ཆུང་བ་ཡིན་པའི་ཕྱིར། ཁྱབ་ཆུང་བ་ཡིན་པར་ཐལ། བུམ་པ་ཆོས་ཅན། གསལ་བ་དང་བདག་ཉིད་གཅིག་མ་ཡིན་པར་ཐལ། ཁྱབ་ཆུང་བ་མ་ཡིན་པར་ཐལ། བུམ་པའི་ཞབས་ཡོད་ན་བུམ་པ་ཡོད་པས་ཁྱབ། བུམ་པ་ཡོད་ན་བུམ་པའི་ཞབས་ཡོད་པས་ཁྱབ་པའི་ཕྱིར། བུམ་པ་ཆོས་ཅན། བུམ་པ་ཆོས་ཅན། གསལ་བ་དང་བདག་ཉིད་གཅིག་མ་ཡིན་པར་ཐལ། བུམ་པ་ཆོས་ཅན། ཁྱབ་ཆུང་བ་དང་། ཁྱབ་ཆེ་ཆུང་མེད་པར་ཐལ། བུམ་པ་ཡོད་ན་ཡང་ཞབས་ཤོང་བ་ཡོད་པས་ཁྱབ། བུམ་པའི་གི་ཞབས་ཤོང་བ་ཡོད་ན་བུམ་པ་ཡོད་པས་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་ཆུང་བ་ཡིན་ཏེ། ཁྱབ་ཆུང་བ་ཡིན་ཏེ། ཡིན་ཏེ། བུམ་པས་ཁྱབ་ས་ལ་བུམ་པའི་ཞབས་ཀྱིས་ཁྱབ་ཀྱི་མ་རེད། ག་རེ། བུམ་པས་ཁྱབ་ས་ལ་བུམ་པའི་ཞབས་ཀྱིས་ཁྱབ་ཀྱི་མ་རེད། དེ་བྱས་ན་ཁྱབ་ཆེ་ཆུང་ཡོད། ག་རེ། བུམ་པ་ཡིས་ཁྱབ་ས་ལ་བུམ་པའི་ཞབས་ཀྱིས་ཁྱབ་ཀྱི་མ་རེད། བུམ་པ་ཡིས་ཁྱབ་ས་ལ་བུམ་པའི་མཆུ་ཏོ་གིས་ཁྱབ་ཀྱི་མ་རེད། དེ་བྱས་ན་ཁྱབ་ཆེ་ཆུང་ཡོད་རེད། བུམ་པ་ཡིས་ཁྱབ་ས་ལ་བུམ་པའི་ཞབས་ཀྱིས་མ་ཁྱབ་ནས་ཤོག་བུམ་པའི་མཆུ་རྐྱང་པ་དེ་ན་ཆོས་ཅན། བུམ་པའི་མཆུ་རྐྱང་པ་དེ་ན་ཆོས་ཅན། བུམ་པ་ཡོད་ཐལ། བུམ་པའི་མཆུ་ན་བུམ་པའི་ཁྱབ། བུམ་པའི་མཆུ་རྐྱང་པ་ན་བུམ་པའི་ཞབས་ཡིན། བུམ་པ་ཡོད་ཐལ། ཆོས་ཅན། བུམ་པ་ཡོད་ཐལ། བུམ་པ་ཁྱབ། བུམ་པ་ཁྱབ་ཐལ། བུམ་པ་ཡོད་ཐལ། དོ། ལྟོ་ལྡིར་ཆོས་ཅན། ཕྱིན་ཅི་ལོག་ཏུ་བྱེད་ནུས་པ་ཡོད་ཐལ། ཅིའི་ཕྱིར། བུམ་པ་ལྟོ་ལྡིར་ཡོད་དོ། དོ་དོ་དོ། ལྟོ་ལྡིར་ཆོས་ཅན་བྱེད་ནུས་པ་ཡོད་ཐལ། བུམ་པ་ཡོད་པའི་ཕྱིར། ཅི་ཟེར་དེ་རེད་ད། བུམ་པའི་ཀྱང་མ་རེད་ད། བུམ་པའི་ཞབས་ཁྱབ་ས། ད་ལན་རྒྱག་ལན་རྒྱག་བུམ་པའི་མཆུ་རྐྱང་པ་ཁྱབ་ས། བུམ་པའི་མཆུ་རྐྱང་པ་དེ་ན་རེ་ཆོས་ཅན། ལྟོ་ལྡིར་ཆོས་ཅན། ཕྱིན་ཅི་ལོག་ཏུ་བྱེད་ནུས་པ་ཡོད་ཐལ། བུམ་པ་ཡོད་པའི་ཕྱིར། ལྟོ་ལྡིར་ཆོས་ཅན་བྱེད་ནུས་པའི་བདག་ཉིད་ཡོད་དོ། ལྟོ་ལྡིར་ཆོས་ཅན། བུམ་པ་ཡོད་ན་ལྟོ་ལྡིར་ཆོས་ཅན་དེ་བྱེད་ནུས་པ་ཡོད་པས་མ་ཁྱབ། ཨོ་དེ་རེད་ད། ཅིའི་ཕྱིར། བུམ་པ་ཡོད་ན་ལྟོ་ལྡིར་ཆོས་ཅན་དེ་བྱེད་ནུས་པའི་བདག་ཉིད་ཡོད་པས་ཁྱབ་ཀྱང་། བུམ་པ་ཡོད་ན་ལྟོ་ལྡིར་ཆོས་ཅན་དེ་བྱེད་ནུས་པ་ཡོད་པས་མ་ཁྱབ་ད། ཅིའི་ཕྱིར། འོ་ཚ། ཞབས་རྐྱང་པ་དེ་ན་ཆོས་ཅན། བུམ་པའི་མཆུའི་སྟེང་དུ་ཆོས་ཅན། ལྟོ་ལྡིར་ཆོས་ཅན་དེ་བྱེད་ནུས་པ་ཡོད་ཐལ། ལྟོ་ལྡིར་ཆོས་ཅན་དེ་བྱེད་ནུས་པ་ཡོད་ཐལ། བུམ་པའི་ཞབས་རྐྱང་པ་གི་སྟེང་དུ་མ་རེད། བུམ་པའི་མཆུའི་སྟེང་དུ་རོ་ཁྱེད་རང་། བུམ་པའི་ཞབས་རྐྱང་པ་གི་སྟེང་དུ་ཆོས་ཅན། ལྟོ་ལྡིར་ཆོས་ཅན་དེ་བྱེད་ནུས་པ་ཡོད་ཐལ། དོ། ཨ་ཚ། ཞབས་ཡོད་ཐལ། ཅི་མ་རེད་ད། བུམ་པའི་ཡ་དེ་ཡོད་ཐལ། ཅིའི་ཕྱིར། མཆུ་ཏོ་ཡོད། ཞབས་ཡོད་ཐལ། ཅིའི་ཕྱིར། ལྟོ་ལྡིར་ཆོས་ཅན་དེ་བྱེད་ནུས་པ་ཡོད་ཐལ། ཆོས་ཅན། ཞབས་ཡོད་ཐལ། ཡོད་ཐལ། ཞབས་ཡོད་ཐལ། ལས་ཁ་དུས་ཀྱི་ལས་ཁ་དུས། ཅིའི་ཕྱིར། ཅིའི་ཕྱིར། ཞབས་ཤོང་ཆོས་ཅན་དེ་བྱེད་ནུས་པ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། ཚ། བུམ་པ་ཡོད་ན་བུམ་པའི་ཞབས་ཡོད་པས་མ་ཁྱབ་ཐལ། བུམ་པས་ཁྱབ་ས་ལ་བུམ་པའི་ཞབས་ཀྱིས་བུམ་པ་ཡོད་ན་བུམ་པའི་ཞབས་ཡོད་པས་མ་ཁྱབ་ཐལ། ཅིའི་ཕྱིར། བུམ་པས་ཁྱབ་ས་ལ་བུམ་པའི་ཞབས་ཀྱིས་ཁྱབ་ལ་ཡིན་པ། ཅིའི་ཕྱིར། བུམ་པ་ཡོད་ན་བུམ་པའི་ཞབས་ཡོད་པས་མ་ཁྱབ་ཐལ། ཅིའི་ཕྱིར། ཚ། བུམ་པ་ཡོད་ན་བུམ་པའི་གི་ཞབས་ཡོད་པས་ཁྱབ་ཐལ། དོ། བུམ་པ་ཡོད་ན་ལྟོ་བ་ལྡིར་བ་ཡོད་པས་ཁྱབ་ཐལ། ལྟོ་ལྡིར་ཞབས་ཀྱི་ཆོས་ཀྱི་དོན་བྱེད་ནུས་པ་ཁྱབ། ཁྱབ་ཁྱབ་ཁྱབ། བུམ་པ་ཡོད་ན་བུམ་པ་ཡོད་ན་བུམ་པའི་གི་ལྟོ་བ་ལྡིར་བ་ཡོད་པས་ཁྱབ་ཐལ། དོ། ཚ། ཞབས་རྐྱང་པ་དེ་ན་ཆོས་ཅན། ཞབས་རྐྱང་པ་ན་ཆོས་ཅན། ཡོད་ཐལ། ག་ས་ག་ཆོས་ཅན་ག་ས། ཆོས་ཅན་ག་ས་ག། བུམ་པའི་སྟེང་དུ་ཆོས་ཅན། ཆོས་ཅན་ག་ས། ཡོད་ཐལ། གཅིག་པ་རེད། རང་གི་བུམ་པའི་ཞབས་རྐྱང་པའི་སྟེང་དུ་ཆོས་ཅན། ལ་ཡིག་གཅིག་པ་རེད་ནི། ལ་ཡིག་དྲུག་འདི། ལན་དེ་ཡིན། ཁྱོད་རང་ལབ་ཡིན་པས། ཡིན་དེ་ཡིན། ཁྱོད་ལབ་གི་མ་རེད། ལབ་ཐུབ་གི་མ་རེད། གཅིག་པ་རེད། ཁྱོད་རང་ལབ་ཀྱི་རྒན་ད་སོང་། བཏང་བཏང་བཏང་། ད་སེ་གཏོང་དགོས་ཀྱི་མ་དེ་ཡོད་མ་རེད། ཤེས་སེ་ད་ཨ་ནི་ཡ་ཡ་ཡ་མ་རེད། ཅི་སེ་དེ། ཨ་ས། བུམ་པའི་ཆོས་ཅན་ག་རེ། ཆོས་ཅན། ཞབས། བུམ་པའི་ཞབས་ཡོད་པར་ཐལ། ཅིའི་ཕྱིར། བུམ་པའི་བུམ་པ་ཡོད་ཟེར་རོ། ཤེས་སེ་ད་ལ་ལྟར་དགོས་མ་རེད། ད་ཡིན་ད་ཡ། ཁྱོད་སྐད་རྒྱག་དགོས་མ་རེད། ད་ཡིན་ད། ཁྱོད་ཡིན་ད། ཨ་ནི། ཡ། བུམ་པ་གི་བུམ་པ་ཡོད་ན་བུམ་པའི་ཞབས་ཡོད་པས་མ་ཁྱབ་ཐལ། ཅིའི་ཕྱིར། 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 ལྟར་དགོས་མ་རེད། ཅི་སེ་དེ་རེད། ཅིའི་ཕྱིར་ལ། ཅི་སེ་དེ་རེད། ལྟར་དགོས་མ་རེད། ཡིན་ད་ཡ། ད་ཡིན་ད། ཡིན་ད། བུམ་པ་ཞབས། བུམ་པ་ཡོད་ན་བུམ་པའི་ཞབས་ཡོད་པས་མ་ཁྱབ་ཐལ། ཅིའི་ཕྱིར། ཅིའི་ཕྱིར། ཚ། བུམ་པ་ཡོད་ན་བུམ་པའི་ཞབས་ཡོད་པས་ཁྱབ་ཐལ། དོ། བུམ་པ་ཡོད་ན་ལྟོ་བ་ལྡིར་བ་ཡོད་པས་ཁྱབ་ཐལ། དོ། ཁྱོད་ནི་ཞབས་རྐྱང་པ་དེ་ན་ཆོས་ཅན། ཞབས་རྐྱང་པ་ན་ཆོས་ཅན། ཡོད་ཐལ། ཅིའི་ཕྱིར། ལྟོ་ལྡིར་བ་ཡོད་ཐལ། ཅིའི་ཕྱིར། བུམ་པ་ཡོད་པའི་ཕྱིར། དེ་ལ་ཆོས་ཅན། འདིར་མ་ཁྱབ་ལ། ད་འདིར་མ་ཁྱབ་ལ། དེ་རེད་ད། ཡོད་ན་ལྟོ་ལྡིར་ཞབས་ཀྱི་ཆོས་དེ་བྱེད་ནུས་པ་ཡོད་པས་མ་ཁྱབ་ཐལ། ཨོ་དེར་ལབ་ད། བུམ་པ་ཡོད་ན་ལྟོ་ལྡིར་བ་ཡོད་པས་མ་ཁྱབ་ཐལ། ཅིའི་ཕྱིར། འོ་ཚ། འོ་ཚ། བུམ་པ་ཤ་བཅུག་པའི་སྟེང་དུ་ཆོས་ཅན། ལྟོ་ལྡིར་བ་ཡོད་པར་ཐལ། ཅིའི་ཕྱིར། ཡོད་པར་ཐལ། བུམ་པ་ཡོད་ཕྱིར། འདིར་མ་ཁྱབ། འོ་ཚ། འོ་ཚ། ད་འདི་ བུམ་པས་ཁྱབ་ན། བུམ་པའི་ཤ་གིས་ཁྱབ་པས་ཁྱབ་ཐལ། ཅིའི་ཕྱིར། ཅིའི་ཕྱིར། དེ་ཁྱབ་པ་ཡོད་མ་རེད། ལྟོ་ལྡིར་བ་ཆོས་ཅན། ཁྱབ་ན་བུམ་པའི་ཤ་གིས་མ་ཁྱབ། ད་བུམ་པའི་ཤུགས་རྐྱང་པ་དེ་ན་ཆོས། འོ་ཚ། བུམ་པ་ཡོད་ན་བུམ་པའི་ཤ་རྐྱང་མ་ཡོད་པས་མ་ཁྱབ། ཡོད་པས་ཁྱབ། ཁྱབ་ཟེར་ས་དེ་ཁ་ཁ་རེད་ཡང་ཁྱབ་ལབ་ཡ་དེ། ཁྱབ་ལབ་ཡ་དེ་ཁ་ཁ་ཆགས་པ་ཡོད་ན་ཡོད་པས་ཁྱབ། བུམ་པའི་ཤ་རྐྱང་པ་ཡོད་པས་མ་ཁྱབ། བུམ་པའི་མཆུ་ཡོད་ན་བུམ་པའི་ཞབས་ཡོད་པས་ཁྱབ་དང་། ཅིའི་ཕྱིར། བུམ་པའི་མཆུ་ཡོད་ན་བུམ་པའི་ཞབས་ཡོད་ཁྱབ་དང་། ཁྱབ་དང་། ལོ། ལག་པ་གཡོན་པ་ཡོད་ན་ལག་པ་གཡས་པ་ཡོད་པས་ཁྱབ་དང་། ལག་པ་གཡོན་པ་ཡོད་ན་ལག་པ་ཡོད་ཁྱབ་དང་། ཅིའི་ཕྱིར། གཡས་པ་ཡོད་པས་ཁྱབ་དང་། ཅིའི་ཕྱིར། ཅིའི་ཕྱིར། ད་མང་པོ་འགྲིག་གི་མི་འདུག་བུམ་པའི་མཆུ་ཡོད་ན། ལག་པ་གཡོན་པ་ཡོད་ན་ལག་པ་ཡོད་ཁྱབ་དང་། ཅིའི་ཕྱིར། བུམ་པའི་མཆུ་ཡོད་ན་ཞབས་ཡོད་པས་མ་ཁྱབ་ཞོག་ཁྱབ་ལ་ཡིན་ད། འོ་ཚ། འོ་ཚ། ག་ལ་དེ་རེད། བུམ་པའི་མཆུ། བུམ་པའི་མཆུ། བུམ་པའི་ཆ་ཤས་གཅིག་ཡོད་ན་ཆ་ཤས་ཀུན་ཡོད་པས་ཁྱབ་དང་། བུམ་པའི་ཤ་གི་སྟེང་དུ་ཆོས་ཅན། བུམ་པའི་མཆུ་ཡོད་པར་ཐལ། བུམ་པའི་མཆུ་ཡོད། བུམ་པའི་ཤ་གི་སྟེང་དུ་ཆོས་ཅན། བུམ་པའི་མཆུ་ཡོད་པར་ཐལ། འདོད། བུམ་པའི་མཆུ་ཡིས་མ་ཁྱབ། བུམ་པའི་མཆུ་ཡོད། བུམ་པའི་མཆུ་ཡོད་ན། བུམ་པའི་མཆུ་ཡོད་ན་བུམ་པའི་མཆུ་ཁྱབ་དགོས་མ་རེད། བུམ་པའི་མཆུ་ཡོད་ན་བུམ་པའི་མཆུ་ཁྱབ་དགོས་རེད། བུམ་པའི་མཆུ་ཡོད་ན་བུམ་པའི་ཞབས་ཡོད་པས་ཁྱབ། ཞབས་ཡོད་གོ་ས་ནི་ཆོས་ཅན་ཟེར་དགོས་རེད་ད། བུམ་པའི་ཞབས་ཡོད་གོ་ས་ནི་ཆོས་ཅན། ལྟོ་བ་ཡོད་པར་ཐལ། ཨ་ལས་ཀྱ། ཨ་ཡ། བུམ་པའི་མདུན་གྱི་དམ་བཅའ་ཡི་རྐང་པ་དེར་ཆོས་ཅན། མདུན་གྱི་དམ་བཅའ་བ་ཡོད་པར་ཐལ། རྐང་པའི་རྩེ་ན་ཆོས་ཅན། ད་ལས་ཀྱ། འདོད། མདུན་གྱི་དམ་བཅའ་ལྷག་མགོ་ནི་ཆོས་ཅན། མདུན་གྱི་དམ་བཅའ་བ་ཡོད་པར་ཐལ། ཅིའི་ཕྱིར། མདུན་གྱི་དམ་བཅའ་ཡོད་པར་ཐལ། མདུན་གྱི་དམ་བཅའི་རྐང་པ་ཡོད་པའི་ཕྱིར། ལྷག་མགོ་ན་ཨེ། ལྷག་མགོ་ན་མདུན་གྱི་དམ་བཅའི་རྐང་པ་ཡོད་ཕྱིར། ཨ་ཡ། མདུན་གྱི་དམ་བཅའ་བ་རྐང་པ་ཡོད་ན། མདུན་གྱི་དམ་བཅའ་བ་ཡོད་པས་མ་ཁྱབ་ཐལ། མདུན་གྱི་དམ་བཅའ་བའི་རྐང་པ་ཡོད་ན་མདུན་གྱི་དམ་བཅའ་ཡོད་མ་ཁྱབ་ཐལ། ཅིའི་ཕྱིར། ཚ། འདི་དོན། མདུན་གྱི་དམ་བཅའ་ལྷག་མགོ་ནི་ཆོས་ཅན། མདུན་གྱི་དམ་བཅའ་བ་ཡོད་པར་ཐལ། ཅིའི་ཕྱིར། རྐང་པ་ཡོད་པའི་ཕྱིར། རྣམ་པ་གཅིག་ཏུ་མ་ཁྱབ། ཨ་ཡ། ད་གིན་ལབ་ཚར་སོང་ཨ། བུམ་པ་ཡོད་ན་ལྟོ་ལྡིར་བ་ཡོད་པས་ཁྱབ་ཀྱི་རེད། བུམ་པས་ཁྱབ་ན་ལྟོ་ལྡིར་བ་ཡོད་ཁྱབ་པས་ཁྱབ་ཀྱི་མ་རེད་ཟེར་གྱི་མ་ཡིན་པར་ཐལ། ཁྱབ་ཐལ། མདུན་གྱི་དམ་བཅའ་བའི་རྐང་པ་མེད་ན་མདུན་གྱི་དམ་བཅའ་བ་མེད་པས་ཁྱབ་ཐལ། ག་རེ་ཟེར་ག་རེ་ཟེར་ཡང་བསྐྱར་ལབ། མདུན་གྱི་དམ་བཅའ་བའི་རྐང་པ་མེད་ན་མདུན་གྱི་དམ་བཅའ་བ་མེད་པས་ཁྱབ་ཐལ། ག་རེ་ཆོས་ཅན། མདུན་གྱི་དམ་བཅའ་བའི་རྐང་པ་མེད་ན་མདུན་གྱི་དམ་བཅའ་བ་མེད་པས་ཁྱབ་ཐལ། མདུན་གྱི་དམ་བཅའ་བའི་ལ་ག་རེ་མེད་ན། རྐང་པ་མེད་ན་མདུན་གྱི་དམ་བཅའ་བ་མེད་པས་ཁྱབ་ཐལ། རྐང་པ་མེད་ན་མདུན་གྱི་དམ་བཅའ་མེད་ཁྱབ་ཐལ། ཁྱབ་མ་ཁྱབ་ན། ཁྱབ་པ་འདོད། ཁྱབ་ཐལ། ཁྱབ། ཁྱབ་ཐལ། ཁྱབ། འོ་ཚ། ཁྱབ་ན་མདུན་གྱི་དམ་བཅའ་བ་ཆོས་ཅན། མདུན་གྱི་དམ་བཅའ་རྐང་པ་དང་བདག་ཉིད་གཅིག་ཡིན་པར་ཐལ། ག་རེ་ཆོས་ཅན། ཆོས་ཅན་ལ། མདུན་གྱི་དམ་བཅའ་བ་ཆོས་ཅན། མདུན་གྱི་དམ་བཅའ་རྐང་པ་དང་བདག་ཉིད་གཅིག་ཡིན་པར་ཐལ། ཆོས་ཅན་ག་རེ། མདུན་གྱི་དམ་བཅའ་བ་ཆོས་ཅན། མདུན་གྱི་དམ་བཅའ་རྐང་པ་དང་བདག་ཉིད་གཅིག་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ཏེ། མདུན་གྱི་དམ་བཅའ་བ་དང་། མ་ཡིན་ཏེ། མདུན་གྱི་དམ་བཅའ་བ་ཆོས་ཅན། མདུན་གྱི་དམ་བཅའ་རྐང་པ་དང་བདག་ཉིད་གཅིག་མ་ཡིན་པར་ཐལ། རྐང་པ་དེ་ཁྱོད་ལ་ཁྱབ་ཆུང་བ་ཡིན་པའི་ཕྱིར། ཆོས་ཅན། འོ་ཁྱོད་ལ་ཁྱོད་རྐང་པ་ཡིན་པའི་ཕྱིར། ཁྱོད་ལ་ཁྱབ་ཆུང་བ་ཞིག་ཁྱོད་རྐང་པ་དང་བདག་ཉིད་གཅིག་ཡིན་ན། རྐང་པ་མེད་ན་ཁྱོད་མེད་པས་ཁྱབ་དགོས་པར་ཐལ། ཁྱོད་རྐང་པ་དང་བདག་ཉིད་གཅིག་ཡིན་ན། རྐང་པ་མེད་ན་ཁྱོད་མེད་པས་ཁྱབ་དགོས་པར་ཐལ། གཞི་དེ་བུམ་པ་དང་བདག་ཉིད་གཅིག་ཡིན་ན་རེད་བ། ཁྱོད་རྐང་པ་དང་བདག་ཉིད་གཅིག་ཡིན་ན། རྐང་པ་མེད་ན་ཁྱོད་མེད་པས་ཁྱབ་དགོས་པར་ཐལ། འདོད། ཁྱོད་དུ་བ་དང་བདག་ཉིད་གཅིག་དེ་ཀུ་ཀུ་ཀུ། ཁྱོད་རྐང་པ་དང་བདག་ཉིད་གཅིག་ཡིན་ན། རྐང་པ་མེད་ན་ཁྱོད་མེད་པས་ཁྱབ་དགོས་པར་ཐལ། འདོད། ཁྱོད་དུ་བ་དང་བདག་ཉིད་གཅིག་ཡིན་ན། དུ་བ་མེད་ན་ཁྱོད་མེད་པས་ཁྱབ་དགོས་པར་ཐལ། འདོད། འོ་ན་ཁྱོད་ཚོགས་པ་ཚོའི་ཤིང་དང་བདག་ཉིད་གཅིག་ཡིན་ན། ཡ་ཀུ་ཅི། གཞི་མ་གྲུབ། བུམ་པ་བདེན་མེད། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་ཆོས་ཅན། བུམ་པ་དང་བདག་ཉིད་གཅིག་མ་ཡིན་པར་ཐལ། ཡ། ཅིའི་ཕྱིར། རྟགས་མ་གྲུབ། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་ཡིན་ན་བུམ་པ་ཡིན་པས་མ་ཁྱབ། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པས་ཁྱབ་པའི་ཕྱིར། མེད་ན། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་པས་ཁྱབ་ཐལ། དེ་ལ་བ་རེད། དེ་ལ་བ་རེད། བུམ་པ་མེད་ན། མེད་ན། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་པས་ཁྱབ་ཐལ། བུམ་པ་མེད་ན་བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་པས་ཁྱབ་ཐལ། ཨོ་ཡ། ད་ཆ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 ད། ཆད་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 ཆད། བུམ་པ་མེད་ན། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་པས་ཁྱབ་ཐལ། འདོད། འོ་དེ་རེད། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་ཐལ། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་ཐལ། འདོད། ས་ཕྱོགས་ན་ཆོས། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་པས་ཁྱབ། ས་ཕྱོགས་ན་ཆོས་ཅན། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་ཐལ། འདོད། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་ཕྱི་རོལ་དོན་དུ་གྲུབ་པ་ཡིན་པར་ཐལ། ཕྱི་རོལ་དོན་དུ་མ་གྲུབ་པ་བུམ་པའི་གནས་ལུགས་རེད་བ་ཡ། བུམ་པའི་གནས་ལུགས་ཡོད་མ་རེད། ས་ཕྱོགས་ན་ཆོས་ཅན། བུམ་པ་ཕྱི་རོལ་དོན་དུ་གྲུབ་པ་ཡིན་པར་ཐལ། ཅིའི་ཕྱིར། ཚ། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་ཡིན་པར་ཐལ། མ་གྲུབ་པ་ཡིན། མ་གྲུབ་པ་ཡོད་ཐལ། ཡོད་ཐལ། རྟོག་པའི་ཚད་མ་ཡོད་ཐལ། རྟོག་པའི་ཚད་མ་ཡོད་ཐལ། མ་གྲུབ་པ་རྟོགས་པའི་ཚད་མ་ ཡོད་ཐལ། ཅིའི་ཕྱིར། ལོག་པ་ཚད་མས་མ་གྲུབ་པ་ཆོས་ཅན། ཕྱི་དོན་མ་གྲུབ་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཕྱི་དོན་མ་གྲུབ་པ་ཡིན་ན། ཕྱི་དོན་རྟོགས་པའི་ཚད་མ་ཡིན་པས་མ་ཁྱབ། གཞི་དེའི་སྟེང་ན་མ་ཁྱབ། བུམ་པ་ཡིན་པའི་ས་ཕྱོགས་དང་གཞན་བུམ་པ་ཡིན་པའི་ཁྱོད་ཚད་མས་དམིགས་པ། གཞི་དེ་ན་མ་ཁྱབ། ཡིན་པའི་ཕྱིར། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་ཡོད་པར་ཐལ། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ། མ་གྲུབ་པ་རྟོགས་པའི་ཚད་མ་ཡིན་པའི་ཕྱིར། མེད་པའི་ཕྱིར། དེ་ལ་འོ་ར་དེ་ལྟ། བུམ་པ་མེད་པའི་ས་ཕྱོགས་ན་བུམ་པ་ཕྱི་རོལ་དུ་མ་གྲུབ་པ་རྟོགས་པའི་ཚད་མ་ཡོད་རྟགས་མ་གྲུབ། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་དེ། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་ཚད་མས་མ་དམིགས་པའི་ཕྱིར་ན། ཁྱབ་པ་མེད་པར་ཐལ། ད་ལན་རྒྱོབ། མེད་དེ། ཨ་ཡ། ད་ལན་རྒྱོབ། བུམ་པ་མེད་པའི་ས་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་ཕྱི་རོལ་དོན་དུ་གྲུབ་པ་མ་གྲུབ་པ་མེད་དེ། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་ཚད་མས་མ་དམིགས་པའི་ཕྱིར་ན་རྟགས་དང་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། འོ་ཚ། འོ་ཚ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་པར་ཐལ། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་ཐལ། འོ་ཡ། མེད་ཐལ། མ་གྲུབ་པ་མེད་ལ་ཡིན་པ། འོ་ཚ། ཕྱི་རོལ་དོན་དུ་མ་གྲུབ་པ་མེད་ལ་ཡིན་པ། ཕྱི་རོལ་དོན་དུ་མ་གྲུབ་པ་མེད་ན། མེད་པ་ཡིན་པར་ཐལ། ཕྱི་རོལ་མ་གྲུབ་པ་མེད་ཐལ། ཕྱི་རོལ་དོན་དུ་མ་གྲུབ་པ་མེད་འདུག་མ་གྲུབ་པ་མ་ཡིན་པར་ཐལ། མ་གྲུབ་པ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཡིན་པར་ཐལ། མ་གྲུབ་པ་ཡིན། བུམ་པ་ཕྱི་རོལ་དོན་དུ་མ་ གྲུབ་པ་མ་ཡིན་པར་ཐལ། ཡོད་ཐལ། དེ་ཡིན་པ་ཞིག་ཡིན་དགོས་ལོ་མེད་པའི་ཕྱིར། ཕྱི་རོལ་དོན་དུ་མ་གྲུབ་པ་ཡིན་པར་འདུག་འདི་ཡི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་བ་ཡང་ཡོད་ཅེས་བྱ་མི་རུང་། ཧ་གོ་ཡ། དེ་ཧ་གོ། དེ་ན་ག་རེ། ཡ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། འདི་ཡི་ཡོད་པ་གང་གིས་ཤེས་པར་འགྱུར། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་རྟག་སྟོང་མེད་ཐལ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་རྟག་སྟོང་མེད་ཐལ། བུམ་པ་རྟག་སྟོང་མེད་ཐལ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་རྟག་སྟོང་མེད་ཐལ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་རྟག་སྟོང་ཡོད་ཐལ། བུམ་པ་རྟག་སྟོང་ཡོད། ཡོད་ན་ཅི། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་ཡོད་ཐལ། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་ཡོད་ཐལ། ཅིའི་ཕྱིར་ཁོ་དེ་ན་ལུགས་ཆགས་པ་རོ། ཕྱི་རོལ་དོན་དུ་མ་གྲུབ་པ་ཡོད་ཐལ། དེ་ཡིན་ན་བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་རྟོགས་པའི་ཚད་མ་ཡོད་པའི་ཕྱིར། རྟགས་མ་གྲུབ། ཁོ་སོང་། ཡིན་པ་རེད་ཨ་ས། བུམ་པ་མེད་ས་ཕྱོགས་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་རྟོགས་པའི་ཚད་མ་མེད་ཐལ། བུམ་པ་ཕྱི་རོལ་དོན་དུ་གྲུབ་པ་རྟོགས་པའི་ཚད་མ་ཡོད་ཐལ། རྟག་སྟོང་ཡོད་ན། བུམ་པ་ཕྱི་རོལ་དོན་དུ་སྟོང་བ་ཡོད་ཐལ། བུམ་པ་ཕྱི་རོལ་དོན་དུ་གྲུབ་པ་རྟོགས་པའི་ཚད་མ་ཡོད་ཐལ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན། བུམ་པ་ཕྱི་རོལ་དོན་དུ་གྲུབ་པའི་སྟོང་བ་ཡོད་ཐལ། ཕྱི་རོལ་དོན་དུ་གྲུབ་པའི་སྟོང་བ་ཡོད་ཐལ། འོ་ཡ། ཅིའི་ཕྱིར། འོ་ཚ། རྟག་སྟོང་ཡོད། ཕྱི་རོལ་དོན་དུ་སྟོང་བ་མེད་ཕྱིར། ཁོ་ན་ལུགས་ཡིན་པའི་ཕྱིར། ཕྱི་དོན་གྱི་སྟོང་བ་ན་ལུགས་ཡིན་ཕྱིར། བུམ་པ་ཕྱི་དོན་གྱི་སྟོང་བ་ན་ལུགས་ཡིན་པའི་ཕྱིར། ས་ཕྱོགས་དེ་ན། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཁྱོད་རྟག་སྟོང་ཡིན་ན། ཁྱོད་རྟག་སྟོང་ཡིན་པའི་ བུམ་པ་ཕྱི་རོལ་དོན་དུ་སྟོང་བ་མ་ཡིན་པར་ཐལ། རྟགས་ཆོས་ཅན། བུམ་པ་མེད་ས་ཕྱོགས་ཆོས་ཅན། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་ཕྱི་རོལ་དོན་དུ་གྲུབ་པའི་སྟོང་བ་མ་ཡིན་པར་ཐལ། མ་ཡིན། མ་ཡིན། མ་ཡིན་ན། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མ་ཡིན་པར་ཐལ། ཕྱི་རོལ་དོན་དུ་མ་གྲུབ་པ་མ་ཡིན་པར་ཐལ། ཨོ་ཡ། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མེད་ལ་ཡིན། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་ཕྱི་རོལ་དོན་དུ་མ་གྲུབ་པ་མ་ཡིན་པར་ཐལ། ཨེ་འདོད། མ་ཡིན་པར་ཐལ་ཟེར་བས། མ་ཡིན་པར་འདོད། ས་ཕྱོགས་ན་ཆོས། མ་ཡིན་པར་ཐལ་ཟེར། ཕྱི་རོལ་དོན་དུ་གྲུབ་པའི་སྟོང་བ་མ་ཡིན་པར་འདོད། འདོད་ཟེར་ན། ཡ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན། བུམ་པ་མེད་པ་མ་ཡིན་པར་ཐལ། བུམ་པ་མེད་ས་ཕྱོགས་ན་བུམ་པ་མེད་པ་མ་ཡིན་པར་ཐལ། ཅིའི་ཕྱིར། མེད་པ་ཡིན་ན་ཕྱི་རོལ་དོན་དུ་མ་གྲུབ་པས་མ་ཁྱབ་པར་ཐལ། ཅིའི་ཕྱིར། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ཀྱི་བུམ་པ་ཆོས་ཅན། དེ་ལྟར་དེའི་ཕྱིར། བུམ་པ་ཚད་མས་ས་ཕྱོགས་ན་ཆོས་ཅན། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་ཆོས་ཅན། འགྲོ་ཡས། ཡ། ཕྱི་རོལ་དོན་དུ་མ་གྲུབ་པར་ཐལ། མེད་པའི་ཕྱིར། བ་མ་བྱུང་ར་དེ། མེད་ན་ཕྱི་རོལ་དོན་དུ་མ་གྲུབ་པས་མ་ཁྱབ་པར་ཐལ། ཅིའི་ཕྱིར། འོ་ཚ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་བུམ་པ་ཆོས་ཅན། ཡ། ཕྱི་རོལ་དོན་དུ་མ་གྲུབ་པར་ཐལ། ཕྱི་རོལ་དོན་དུ་མ་གྲུབ་པར་ཐལ། མེད་པའི་ཕྱིར། མ་གྲུབ་པར་ཕྱི་རོལ་དོན་དུ་མ་གྲུབ་པར་ཐལ། མ་གྲུབ་པར་ཐལ། ས་ཕྱོགས་ན་ཆོས་ཅན། མ་གྲུབ་པར་ཐལ་ཟེར། མ་གྲུབ་པར་ཐལ། མ་གྲུབ་ན་ཚ། མ་གྲུབ་པ་ཡིན་པར་ཐལ། ཅིའི་ཕྱིར་ལ། ཡོད། ཕྱི་རོལ་དོན་དུ་མ་གྲུབ། མ་གྲུབ་མ་གྲུབ། ཕྱི་རོལ་དོན་དུ་མ་གྲུབ་པ་རྟོགས་པའི་ཚད་མ་ཡོད་པར་ཐལ། ཚད་མས་མ་དམིགས་པའི་ས་ཕྱོགས་ན་ཁྱོད་ཕྱི་རོལ་དོན་དུ་གྲུབ་པ་མ་ཡིན་པར་ཐལ། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པའི་རྡུལ་ཕྲན་གཅིག་ཡོད་ན་བུམ་པའི་རྡུལ་ཕྲན་ཀུན་ཡོད། ཡོད་ཐལ། ཁྱོད་རྟོགས་པའི་ཚད་མ་ཡོད་ཨེ་ཟེར། དགེ་ཀུན་གྱི་དགེ་ཀུན་གྱི། བུམ་པའི་ནང་གི་རྡུལ་ཕྲན་གཅིག་ཡོད་ན་རྡུལ་ཕྲན་ཀུན་ཡོད་པས་ཁྱབ་དང་། དཔེ་བལྟས་ན་རྡུལ་ཕྲན་གཅིག་ཡོད་ན། བུམ་པའི་རྡུལ་ཕྲན་གཅིག་ཡོད་ན་རྡུལ་ཕྲན་ཀུན་ཡོད་པས་ཁྱབ་དང་། དགེ་ཁ་ཐུག་ད་ལྟ་ཁ་ཐུག་གཅིག་ཡིན་ན་རྡུལ་ཕྲན་ཀུན་ཡོད་པས་ཁྱབ་དང་འདོད། འོ་ཡ། རྡུལ་ཕྲན་གཅིག་ཡོད་ན་རྡུལ་ཕྲན་ཀུན་ཡོད་པས་ཁྱབ་དང་། གཞི་གཅིག་ན། བུམ་པའི་དེའི་ཆ་ཤས་གཅིག་ཡོད་ན་དེའི་ཆ་ཤས་ཐམས་ཅད་ ས་ཕྱོགས་དེ་ན། ཅིའི་ཕྱིར། སྤྱིར་བཏང་ཆ་ཤས་གཅིག་ཡོད་ན་ཆ་ཤས་ཁྱབ་དང་། ཅིའི་ཕྱིར། ཆ་ཤས་གཅིག་ཡོད་ན་ཆ་ཤས་ཀུན་ཡོད་པས་ཁྱབ་དང་། ཅིའི་ཕྱིར། དགེ་དགེ། སྒྲ་རྟག་སྟོང་ཡིན་ན། སྒྲ་རྟག་སྟོང་ཡོད་པས་ཁྱབ་དང་། དམ་བཅའ་བའི་ལག་པ་ཡོད་ན་དམ་བཅའི་ལག་པའི་ཆ་ཚང་ཡོད་དགོས་ཡོད་མ་རེད། ས་ཕྱོགས་ན་ཆོས་ཅན། བུམ་པ་ཕྱི་རོལ། ཡ་ཐལ། པར་ཐལ། བུམ་པ་ཕྱི་རོལ་དོན་གྲུབ་པའི་སྟོང་པ་རྟོགས་པའི་ཚད་མ་ཡོད་ཕྱིར། བུམ་པ་མེད་ས་ཕྱོགས་ན། བུམ་པ་ཚད་མས་ས་ཕྱོགས་ན་ཆོས་ཅན། བུམ་པ་ཕྱི་རོལ་དོན་གྲུབ་པའི་སྟོང་པ་རྟོགས་པའི་ཚད་མ་ཡོད་ཐལ། འདོད། ཡོད་ཐལ། རྣམ་བཤད་དེ་ཡིན་ཕྱིར། འདི་ཉིད་ཞི་བདེར་སྟོན་པའི་ཕྱིར། རྣམ་བཤད་དེ་ཡིན་པའི་ཕྱིར། རྣམ་བཤད་དེ་ཡིན་པའི་ཕྱིར། རྟགས་མ་གྲུབ། རྣམ་བཤད་ཆོས་ཅན། བུམ་པ་ཚད་མས་ས་ཕྱོགས་ན། བུམ་པ་ཕྱི་རོལ་དོན་དུ་རྟོགས་པ་མི་རྟོགས་ཐལ། འདོད། ན་ཆོས་ཅན། བུམ་པ་ཚད་མས་དམིགས་པའི་ས་ཕྱོགས་ན་བུམ་པ་ཕྱི་རོལ་དོན་དུ་རྟོགས་པ་མི་རྟོགས་ཐལ། འདོད། ན་ཆོས་ཅན། བུམ་པ་ཚད་མས་དམིགས་པའི་ས་ཕྱོགས་ན་བུམ་པ་ཕྱི་རོལ་དོན་དུ་རྟོགས་པ་མི་རྟོགས་ཐལ། འདོད། ན་ལོ་མི་རྟོགས་ན་བུམ་པ་ཚད་མས་དམིགས་པའི་ས་ཕྱོགས་ན་བུམ་པ་ཕྱི་རོལ་དོན་དུ་རྟོགས་པ་མ་ཡིན་པར་ཐལ། བུམ་པ་ཚད་མས་དམིགས་པའི་ས་ཕྱོགས་ན་བུམ་པ་ཕྱི་རོལ་དོན་དུ་རྟོགས་པ་མ་ཡིན་པར་ཐལ། བུམ་པ་ཕྱི་དོན་གྱིས་སྟོང་བ་མ་ཡིན་པར་ཐལ། བུམ་པ་ཚད་མས་དམིགས་པའི་ས་ཕྱོགས་ན། ཕྱི་དོན་གྱིས་སྟོང་བ་མེད་ལ་ཡིན་པ། བུམ་པ་ཕྱི་དོན་གྱིས་སྟོང་བ་གཏན་ན་མེད། སྟོང་བ་ཡིན། ཡ། ཆོས་ཉིད་ཁྱབ་ཆེ་ཆུང་ཡིན་ན། ཁྱབ་ཆེ་བ་དང་ཁྱབ་ཆུང་བ་དང་རྫས་གཅིག་མ་ཡིན་པས་ཁྱབ་དང་དེ་ཚོ་དེ་ལ་ཁོ་རྩ་བའི་སྟངས་ཀྱི་གཅིག་ཐེག་གོ་ཡ། ཡ། ཆོས་ཉིད་ཁྱབ་ཆུང་བ་ཁྱབ་ཆེ་ཆུང་ཡོད་ན། ཁྱབ་ཆེ་བ་དེ་ཁྱབ་ཆུང་བ་དང་རྫས་གཅིག་མ་ཡིན་པས་ཁྱབ་དང་། འདོད། ཁྱབ་ན་དངོས་པོ་ཆོས་ཅན། བུམ་པ་དང་རྫས་གཅིག་མ་ཡིན་པར་ཐལ། འདོད། དངོས་པོ་ཆོས་ཅན། བུམ་པ་དང་རྫས་གཅིག་མ་ཡིན་པར་ཐལ། འདོད། ཁོ་གཅིག་ཁོ་སོང་དེ་ལྟར་ཡིན་པར་ཐལ། ཡིན་པར་ཐལ། བདག་ཅག་རྣམས་ཀྱི་སྒྲུབ་བརྒྱུད་ཐུགས་རྗེ་བླ་ན་མ་མཆིས་པ་ཆེན་པོ་མཁས་གྲུབ་དགེ་ལེགས་དཔལ་བཟང་པོ་དགོངས་པ་ཡིན་པའི་ཕྱིར། བདག་མ་འགྲུབ། ཡིན་པར་ཐལ། དེ་ཉིད་མཛད་པའི་སྤྲིན་ཆེན་རིགས་པའི་རྒྱ་མཚོ་ལས། དངོས་པོ་བུམ་པ་དང་རྫས་གཅིག་ཡིན་ཀྱང་ཞེས་གསུངས་པའི་ཕྱིར། ཁྱབ་པ་མ་བྱུང་། ག་ལ་དངོས་པོ་དང་བུམ་པ་རྫས་གཅིག་ཡིན་པས་སྟོང་ཡིན་པར་འདོད། དེ་མ་ཟད་རོ། ཡ་ཡ། དེ་མ་ཟད་ལས། དེ་ལྟར་ཡིན་པ་འདི་ཡང་ཐུགས་སྲས་ལྔ་པ་བཀྲ་ཤིས་དགོངས་པ་ཡིན་པའི་ཕྱིར། གོ་ད་གོ་ད། བདག་མ་འགྲུབ། ཡ། ཐུགས་སྲས་ལྔ་པ་བཀྲ་ཤིས་དགོངས་པ་ཡིན་པའི་ཕྱིར། ཐུགས་སྲས་ལྔ་པ་བཀྲ་ཤིས་དགོངས་པ་ཡིན་པའི་ཕྱིར། བདག་མ་འགྲུབ། ཡིན་པར་ཐལ། དེ་ཉིད་མཛད་པའི་བསྡུས་གྲྭ་ཐུགས་སྲས་ལྔ་པ་བཀྲ་ཤིས་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་བསྡུས་གྲྭ་ལས། དངོས་པོ་ཆོས་ཅན། ཁྱོད་ཡིན་ན། ཀ་བ་གཉིས་དང་རྫས་གཅིག་ཡིན་པས་ཁྱབ་ཐལ། ཁྱོད་ཀ་བ་གཉིས་དང་རྫས་གཅིག་ཡིན་པའི་ཕྱིར་ན་མ་ཁྱབ། རྟགས་གྲུབ་སྟེ། རིགས་པའི་རྒྱ་མཚོ་ལས། དངོས་པོ་ཀ་བ་སོགས་དང་རྫས་གཅིག་ཡིན་ཀྱང་། ཀ་བ་གཉིས་རྫས་གཅིག་ཏུ་འགྱུར་མི་འགྱུར་ལ། ཞེས་གསུངས་པའི་ཕྱིར། ཁོ་གཉིས་རྫས་གཅིག་ཡིན་པས་སྟོང་ཡིན་པར་འདོད། དངོས་པོ་དེ་ཆོས། ཁོ་གཉིས་རྫས་གཅིག་ཡིན་ཀྱང་དངོས་པོ་ཀ་བ་དང་རྫས་གཅིག་མ་ཡིན་པར་ཐལ། དངོས་པོ་བུམ་པ་དང་རྫས་གཅིག་མ་ཡིན་པར་འདོད། དངོས་པོ་དང་ཁྱོད་གཉིས་རྫས་གཅིག་ཡིན་ཀྱང་ཁྱོད་ཀ་བ་དང་རྫས་གཅིག་མ་ཡིན་པར་ཐལ། འདོད། ཁྱོད་ཀ་བ་དང་རྫས་གཅིག་ཡིན་ན་ཀ་བ་མེད་ན་ཁྱོད་མེད་པས་ཁྱབ་པ་དགོས་པར་ཐལ། ཁྱོད་ཀ་བ་དང་རྫས་གཅིག་ཡིན་ན། ཁྱོད་ཀ་བ་དང་རྫས་གཅིག་ཡིན་ན། ཀ་བ་མེད་ན་ཁྱོད་མེད་པས་ཁྱབ་པ་དགོས་པར་ཐལ། འདོད། ཁྱོད་གཞི་དེ་དང་བདག་ཉིད་གཅིག་ཡིན་ན། གཞི་དེ་མེད་ན་ཁྱོད་མེད་པས་ཁྱབ་པ་དགོས་པར་ཐལ། འདོད། ཁྱོད་ཚོགས་པ་ཚང་བའི་ཞིང་དང་བདག་ཉིད་གཅིག་ཡིན་ན། ཚོགས་པ་ཚང་བའི་ཞིང་མེད་ན་ཁྱོད་མེད་པས་ཁྱབ་པ་ཡོད་པར་ཐལ། ཁྱོད་ཚོགས་པ་ཚང་བའི་ཞིང་དང་བདག་ཉིད་གཅིག་ཡིན་ན། ཨེ་ནི། ལན་བརྒྱ་ད་ལན་བརྒྱ། ཁྱོད་ཚོགས་པ་ཚང་བའི་ཞིང་དང་བདག་ཉིད་གཅིག་ཡིན་ན། ཚོགས་པ་ཚང་བའི་ཞིང་མེད་ན་ཁྱོད་མེད་པས་ཁྱབ་ཐལ། འདོད། རང་འབྲས་གནོད་བྱེད་མྱུ་གུའི་ཤིང་རིགས་དེ་ཆོས་ཅན། ཚོགས་པ་ཚང་བའི་ཞིང་མེད་ན་ཁྱོད་མེད་པས་ཁྱབ་ཐལ། ག་རེ་ཟ། རང་འབྲས་གནོད་བྱེད་ ལས་ལས། རང་འབྲས་གནོད་བྱེད་མྱུ་གུའི་ཤིང་རིགས་དེ་ཆོས་ཅན། ཚོགས་པ་ཚང་བའི་ཞིང་མེད་ན་ཁྱོད་མེད་པས་ཁྱབ་ཐལ། ཚོགས་པ་ཚང་བའི་ཞིང་མེད་ན་ཁྱོད་མེད་པས་ཁྱབ་ཐལ། ལན་བརྒྱ། ཚོགས་པ་ཚང་བའི་ཞིང་ཆོས་ཅན། ཁྱོད་མེད་ན་རང་འབྲས་གནོད་བྱེད་མྱུ་གུའི་ཤིང་རིགས་མེད་པས་ཁྱབ་ཐལ། མེད་པས་ཁྱབ་ལ། བྱས་ན་ཚོགས་པ་ཚང་བའི་ཞིང་མེད་ན་ནས་ཀྱི་ས་བོན་མེད་པས་ཁྱབ་ཐལ། ནས་ཀྱི་མྱུ་གུ་སྐྱེ་རུང་མེད་པས་ཁྱབ་ལ། ཚོགས་པ་ཚང་བའི་ཞིང་མེད་ན་ནས་ཀྱི་ས་བོན་མེད་པས་ཁྱབ་ཐལ། ཡོད་ན་ཚོགས་པ་ཚང་བའི་ཞིང་ཁྱབ་ཐལ། རང་འབྲས་མྱུ་གུ་སྐྱེ་རུང་ཡོད་ན་ཚོགས་པ་ཚང་བའི་ཞིང་ཁྱབ་ཐལ། ནས་ཀྱི་མྱུ་གུ་སྐྱེ་རུང་ཡོད་ན་ཚོགས་པ་ཚང་བའི་ཞིང་ཁྱབ་ཐལ། ཅིའི་ཕྱིར། ཞིང་ཡོད་པས་ཁྱབ། ཤོག་ཤོག་ཤོག་རང་འབྲས་མྱུ་གུ་སྐྱེ་རུང་ཡོད་ན་ཚོགས་པ་ཚང་བའི་ཞིང་མ་ཁྱབ། ཤོག་བང་མཛོད་ནང་གི་ནས་སྐམ་ཡོད་ས་དེ་ན་ཆོས་ཅན། ནས་ཀྱི་ས་བོན་ཡོད་ས་དེ་ན་ཆོས་ཅན། ཚོགས་པ་ཚང་བའི་ཞིང་མ་ཁྱབ། ཤོག་བང་མཛོད་ཀྱི་ནས་ཀྱི་ས་བོན་ཡོད་ས་དེ་ན་ཆོས་ཅན། འོ་དེ་ན་ཆོས་ཅན། ཚོགས་པ་ཚང་བའི་ཞིང་མེད་ཐལ། ཞིང་ཡོད་མ་རེད། བང་མཛོད་ཀྱི་ནས་ཀྱི་ས་བོན་ཡོད་ས་དེ་ན་ཚོགས་པ་ཚང་བའི་ཞིང་མེད་ཐལ། དེ་ན་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་མེད་ཐལ། ཞིང་དེ་ན་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་མེད་ཐལ། སྐྱེ་རུང་ཡོད། ཞིང་དེ་ན་ཆོས་ཅན། རང་འབྲས་མྱུ་གུ་སྐྱེ་རུང་མེད་ཐལ། མེད་ཐལ། ཚོགས་པ་ཚང་བའི་ཞིང་མེད་རང་འབྲས་དེ། རང་འབྲས་གནོད་བྱེད་ཤིང་རིགས་མེད་ན་ཚོགས་པ་ཚང་བའི་ཞིང་མེད་པས་མ་ཁྱབ་ཐལ། སྐྱེ་རུང་མེད་ན་ཡོད། སྐྱེ་རུང་ཡོད་ན་ལ་ཡོད། མེད་ན་ལ་ཡོད། ཚོགས་པ་ཚང་བའི་ཞིང་མེད་ན་རང་འབྲས་གནོད་བྱེད་ཤིང་རིགས་མེད་པས་མ་ཁྱབ་ཐལ། འདོད། མ་ཁྱབ་ན་ནོར་འཁྲུལ་རེད་ཅི་ནི་མ་ཁྱབ། ཁྱབ་ཐལ། ཁྱོད་དང་བདག་ཉིད་གཅིག་ཡིན་པའི་ཕྱིར། ལས་གོ་ལས་གོ། ཁྱབ་ཐལ། ཁྱོད་དང་བདག་ཉིད་གཅིག་ཡིན་པའི་ཕྱིར། རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་དེ། རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་ཆོས་ཅན། ཚོགས་པ་ཚང་བའི་ཞིང་མེད་ན་ཁྱོད་མེད་པས་ཁྱབ་ཐལ། ཁྱོད་ཚོགས་པ་ཚང་བའི་ཞིང་བདག་ཉིད་གཅིག་ཡིན་པའི་ཕྱིར། བདག་ཉིད་གཅིག་རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་དེ་ཚོགས་པ་ཚང་བའི་ཞིང་དང་བདག་ཉིད་གཅིག་ཡིན་པ་རྟགས་མ་འགྲིག་འོ་ཚོགས་པ་ཚང་བའི་ ཤིང་རིགས་དེ་ཆོས་ཅན། ཚོགས་པ་ཚང་བའི་ཞིང་བདག་ཉིད་གཅིག་མ་ཡིན་པར་ཐལ། འདོད། དེ་འདྲ་རྟགས་དེ་ཆོས་ཅན། རང་བཞིན་གྱི་རྟགས་དང་མ་ཡིན་པར་ཐལ། ཚ་རྒྱག་དགོས། རང་འབྲས་ནས་ཀྱི་མྱུ་གུ་ཤིང་རིགས་དེ་ཆོས་ཅན། ཚོགས་པ་ཚང་བའི་ཞིང་དང་བདག་ཉིད་གཅིག་མ་ཡིན་པར་ཐལ། མ་ཡིན་པར་ཐལ། མ་ཡིན་པར་ཐལ། འདོད། འོ་ཚ། འོ་ཚ། ཡིན་པར་ཐལ། དེ་འདྲ་རྟགས་དེ་རང་བཞིན་གྱི་རྟགས་དང་ཡིན་པའི་ཕྱིར། རང་འབྲས་ནས་ཤིང་རིགས་མེད་པར་སྒྲུབ་པའི་རྟགས་རང་བཞིན་རྟགས་དང་ཡིན་པའི་ཕྱིར། ཚོགས་པ་ཚང་བའི་ཞིང་དེ་ཆོས་ཅན། རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་ཡིན་ཏེ། ཚོགས་པ་ཚང་བའི་ཞིང་ཡིན་པའི་ཕྱིར། དེ་འདྲ་རྟགས་དེ་ཆོས་ཅན། རང་བཞིན་གྱི་རྟགས་དང་མ་ཡིན་པར་ཐལ། རང་བཞིན་གྱི་རྟགས་དང་མ་ཡིན་པར་ཐལ། འོ་ཡ། དེ་སྒྲུབ་ཀྱི་རང་བཞིན་རྟགས་དང་རེད་ད། དེ་སྒྲུབ་ཀྱི་རང་བཞིན་རྟགས་དང་། དེ་ཚོ་ལེ་ལོ་བཅུ་བདུན་གྱི་ཚོགས་པ་ཚང་བའི་ཞིང་དེ་ཆོས་ཅན། རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་ཡིན་ཏེ། ཚོགས་པ་ཚང་བའི་ཞིང་ཡིན་པའི་ཕྱིར། དེ་འདྲ་རྟགས་དེ་ཆོས་ཅན། དེ་སྒྲུབ་ཀྱི་རང་བཞིན་རྟགས་དང་མ་ཡིན་པར་ཐལ། འོ་ད་ལྟ་བ་ཤི་མ་ཤི་བ། དེ་འདྲ་རྟགས་དེ་ཆོས་ཅན། རང་བཞིན་རྟགས་དང་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། འོ་ཚ། འོ་ཚ། དེ་སྒྲུབ་ཀྱི་རང་བཞིན་རྟགས་དང་ཡིན་ན་དེ་ བྱའི་བསྒྲུབ་བྱའི་ཆོས་དེ་རྟགས་དེ་དང་བདག་ཉིད་གཅིག་ཡིན་པས་མ་ཁྱབ་ཐལ། བསྒྲུབ་བྱའི་ཆོས་དེ་རྟགས་དེ་མ་ཟད་རྟགས་དེ་བསྒྲུབ་བྱའི་ཆོས་ དེ་དེ་དེ་བསྒྲུབ་བྱའི་རང་བཞིན་གྱིས་རྟག་པ་ཡིན་ན་ཤིན་ཏུ་ཆོས་ཅན། རང་བཞིན་གྱིས་བདག་གཅིག་ཡིན་པས་མ་ཁྱབ་ཐལ། བསྒྲུབ་བྱའི་ཆོས་དེ་རྟགས་དེ་དང་བདག་ཉིད་གཅིག་མ་ཁྱབ་ཐལ། མ་ཁྱབ་ཐལ། བསྒྲུབ་བྱའི་ཆོས་དེ་རྟགས་དེ་དང་བདག་ཉིད་གཅིག་མ་ཁྱབ་ཐལ། དེ་བསྒྲུབ་བྱའི་རང་བཞིན་གྱིས་རྟག་པ་ཡིན་ན། གང་སོང་བའི་རྟགས་དེ་གང་སོང་བའི་བསྒྲུབ་བྱའི་ཆོས་དེ་དང་བདག་ཉིད་གཅིག་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། འོ་ཚ། འོ་ཚ། ཚོགས་པ་ཚོགས་པའི་ཤེས་འདོད་ཆོས། རང་རྒྱུད་ལྷན་སྐྱེས་མྱུ་གུ་ཕྱི་རོལ་དང་བདག་ཉིད་གཅིག་ཡིན་པར་ཐལ། འོ་དེ་རེད། ཀེ་རུ་དེ་ཚོ་བདག་ཉིད་གཅིག་མ་རེད་ལབ་ཡོད་མ་གཏོགས། རང་རྒྱུད་ལྷན་སྐྱེས་མྱུ་གུ་ཕྱི་རོལ་དང་བདག་ཉིད་གཅིག་ཡིན་པར་ཐལ། འདོད། འོ་ཚ། ཚ་ཡོད་མ་རེད་ད། ཚ་ཡོད་མ་རེད། རང་རྒྱུད་ལྷན་སྐྱེས་མྱུ་གུ་ཕྱི་རོལ་མེད་ན་ཚོགས་པ་ཚོགས་པའི་ཤེས་མེད་པས་ཁྱབ་ཐལ། འདོད། དེ་ཁྱབ་མེད་འོང་། རང་རྒྱུད་ལྷན་སྐྱེས་མྱུ་གུ་ཕྱི་རོལ་མེད་ན་ཚོགས་པ་ཚོགས་པའི་ཤེས་མེད་པས་ཁྱབ་ཐལ། འདོད། དེ་རེད། རང་རྒྱུད་ལྷན་སྐྱེས་མྱུ་གུ་ཕྱི་རོལ་མེད་ན། དེ་ཉིད་སྒྲུབ་བྱེད་རེད་བཞག་ད། ཚོགས་པ་ཚོགས་པའི་ཤེས་མེད་ན་ཁྱབ་ཐལ། ཚོགས་པ་ཚོགས་པའི་ཤེས་དེ། མ་བསྒྲུབ་བྱའི་ཆོས་དང་བདག་ཉིད་གཅིག་བཞག་པ་རེད་མ་གཏོགས་བསྒྲུབ་བྱའི་ཆོས་དང་བདག་ཉིད་གཅིག་མ་རེད་བ། རང་རྒྱུད་ལྷན་སྐྱེས་མྱུ་གུ་ཤེས་རིག་དང་བདག་ཉིད་གཅིག་ཡིན་ཀྱང་། རང་རྒྱུད་ལྷན་སྐྱེས་མྱུ་གུ་ཤེས་རིག་དེ། ཚོགས་པ་ཚོགས་པའི་ཤེས་རིག་བདག་ཉིད་གཅིག་མ་ཡིན་པར་ཐལ། མ་ཡིན་པར་ཐལ། རང་རྒྱུད་ལྷན་སྐྱེས་མྱུ་གུ་ཤེས་རིག་དེ། ཚོགས་པ་ཚོགས་པའི་ཤེས་དང་བདག་ཉིད་གཅིག་མ་ཡིན་པར་ཐལ། རང་རྒྱུད་ལྷན་སྐྱེས་མྱུ་གུ་ཤེས་རིག་དང་བདག་ཉིད་གཅིག་ཡིན་ཀྱང་། རང་རྒྱུད་ལྷན་སྐྱེས་མྱུ་གུ་ཤེས་རིག་དེ། ཚོགས་པ་ཚོགས་པའི་ཤེས་དང་བདག་ཉིད་གཅིག་མ་ཡིན་པར་ཐལ། འཕྲོས་སོང་། དེ་ཡིན་པ་དེ་དེ་ལྟར་ཡིན་པ་དེ་ཡང་། རང་ཅག་རྣམས་ལ་བཀའ་དྲིན་དུ་ཐུགས་རྗེ་བླ་ན་མ་མཆིས་པ་ཆེན་པོ། ཀུན་མཁྱེན་འཇམ་དབྱངས་བཞད་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པ་དེ་དེ་ཉིད་ཀྱིས་མཛད་པའི་ཀུན་མཁྱེན་གྱི་རྣམ་འགྲེལ་མཐའ་དཔྱོད་ལས། དེ་རང་བཞིན་དེ་སྒྲུབ་ཀྱི་རང་བཞིན་རྟགས་དང་ཡིན་པའི་ཕྱིར། དེར་ཐལ། རང་འབྲས་ལྷན་སྐྱེས་མྱུ་གུའི་ཤེས་རིག་དེ། དེ་འདྲ་བའི་ཚོགས་པ་ཚོགས་པའི་ཤེས་དང་བདག་ཉིད་གཅིག་ཡིན་པའི་ཕྱིར། རྟགས་དེར་ཐལ། རང་འབྲས་ལྷན་སྐྱེས་མྱུ་གུའི་ཤེས་རིག་དང་སྐྱེ་བ་སྲིད་པ་སྒྲུབ་པ་གཉིས་དོན་གཅིག་པའི་ཕྱིར། ཡ་ཞེས། ཁོ་གཉིས་བདག་ཉིད་གཅིག་པའི་དོན་རེད་མ་གཏོགས། དེར་ཁོ་གཉིས་བདག་ཉིད་གཅིག་པའི་དོན་ཡིན་པ་འདུག་འོ་ཡ། དེ་དེ་ལ་ཚོགས་པ་ཚོགས་པའི་ཤེས་འདོད་ཆོས་ཅན། རང་འབྲས་ལྷན་སྐྱེས་མྱུ་གུ་སྤྱི་རུང་དང་བདག་ཉིད་གཅིག་ཡིན་པ་དང་དེ་འདྲ། ལུང་བསྟན་ལས་སླ་པོ་བྱ་ཆོག་ཡོད་མ་རེད་ཟེར། རང་འབྲས་མྱུ་གུ་སྤྱི་རུང་དེ་ཚོགས་པ་ཚོགས་ཤེས་དང་བདག་ཉིད་གཅིག་ཡིན་གསལ་པོ་གསུངས་འདུག་དེ་གཉིས་བདག་ཉིད་གཅིག་ཡིན་པའི་དོན་ཡིན་པ་འདུག་ད་ལུང་འདྲེན་བྱ་བ་རེད། ཤེས་རིག་དེ། ཞེས་བྱ་བའི་དེ་གསུངས་བསྡད་པ་རེད་ད། ཤེས་བྱ་ཡང་དུ་བ་དང་བདག་ཉིད་གཅིག་ཡིན་པར་ཐལ་ལོ་གསུངས་བསྡད་པ་རེད་ད། ཤེས་བྱ་དུ་བ་དང་བདག་ཉིད་གཅིག་མ་ཡིན་པའི་རྒྱུ་མཚན་ག་རེ་གསུངས་བསྡད་པ་རེད། བྱས་ཙང་ དུ་བ་མེད་ན་ཤེས་བྱ་ དེ་གཉིས་འགལ་བ་ཡོད་མ་རེད། དེ་གཉིས་འགལ་བ་ཡོད་མ་རེད། ཁྱོད་རང་འགལ་བ་ཐང་དེར་མ་གཏོགས། དེ་གཉིས་འགལ་བ་ཡོད་མ་རེད། ཁྱོད་གཉིས་བདག་ཉིད་ཁྱོད་དེ་དང་བདག་ཉིད་གཅིག་ཡིན་ན། དེ་མེད་ན་ཁྱོད་མེད་པའི་ཁྱབ་པ་དགོས་པ་དང་། འདོད། དེ་ན་ཁྱོད་དེའི་ཆ་ཤས་ཡིན་ན། ཁྱོད་དེ་དང་བདག་ཉིད་གཅིག་ཡིན་པས་མ་ཁྱབ་དང་། ཆ་ཤས་ཡིན་ན། ཁྱོད་ཆ་ཤས་ཡིན་ན། ཡ། བདག་ཉིད་གཅིག་ཡིན་པས་མ་ཁྱབ་དང་། འདོད། འཇོག་ཆ་ཤས་ཡིན་ན་དེ་དང་བདག་ཉིད་གཅིག་ཡིན་པས་མ་ཁྱབ་མ་རེད་ད། མ་རེད་ད། ཆ་ཅན་དེ་ཡིན་ན་ཆ་ཤས་དང་བདག་ཉིད་གཅིག་མ་ཁྱབ་ལབ་དགོས་རེད་ད། ཁྱོད་དེའི་ཆ་ཤས་ཡིན་ན། ཁྱོད་དེ་དང་བདག་ཉིད་གཅིག་ཡིན་པས་མ་ཁྱབ། ཆ་ཤས་ཡིན་ན་ཆ་ཅན་དང་བདག་ཉིད་གཅིག་ཡིན་པས་ཁྱབ། ཁྱོད་དེའི་ཆ་ཤས་ཡིན་ན། ཆ་དེ་མེད་ན་ཁྱབ་པ་དགོས་དང་། ཆ་ཤས་ཡིན་ན། ཆ་ཤས་ཡིན་ན་མ་བདག་ཉིད་གཅིག་ཡིན་ན་ཁྱབ་རེད་ད། བདག་ཉིད་གཅིག་ཡིན་ན་ཁྱབ་པ་འདུག་ཁྱོད་དེའི་ཆ་ཤས་ཡིན་ན། ཆ་ཅན་དེ་མེད་ན་ཆ་ཤས་དེ་མེད་པས་ཁྱབ་དང་། འདུག་ཆ་ཅན་དེ་མེད་ན་ཆ་ཤས་མེད་དགོས་ར། ཁྱབ་དང་། འདུག་ཚེས་པ་གཅིག་མེད་ཟླ་བ་གཅིག་མེད་ན་ཚེས་པ་གཅིག་མེད་པས་ཁྱབ་དང་། ཟླ་བ་གཅིག་མེད་ན་ཚེས་པ་གཅིག་མེད་ཁྱབ་དང་། འདུག་ཚེས་པ་ཟླ་བ་གཅིག་མེད་ན་སྒོར་མོ་100་མེད་ན་སྒོར་མོ་1་མེད་པས་ཁྱབ་དང་། སྒོར་མོ་100་དང་སྒོར་མོ་1་གཉིས་ཀྱང་ཚོགས་པ་དང་ཚོགས་པ་གཅིག་མ་རེད། སྒོར་མོ་1་ཆོས་ཅན། སྒོར་མོ་100་ཡི་ཆ་ཤས་མ་ཡིན་པ་དང་། སྒོར་མོ་1་དེ་སྒོར་མོ་100་ཡི་ཆ་ཤས་མ་ཡིན་པ་དང་འདུག་ཡ། མ་ཡིན་ན་ཚེས་པ་གཅིག་དེ་ཆོས་ཅན། ཟླ་བ་གཅིག་གི་ཆ་ཤས་མ་ཡིན་པ་དང་། ཅི། ཁོང་ཤེར། རྟགས་མ་གྲུབ། མཚུངས་ཏེ། མི་མཚུངས་ཏེ། ད་སྒོར་མོ་ཡེ། ཚོགས་པ་ཚོགས་པའི་ཤེས་ཏེ། མ་ད་རང་འབྲས་ལྷན་སྐྱེས་མྱུ་གུ་སྤྱི་རུང་མེད་ན་ཚོགས་པ་ཚོགས་པའི་ཤེས་མེད་པས་ཁྱབ་དང་། གཅིག་མེད་ན་སྒོར་མོ་100་མེད་པས་ཁྱབ་དང་། མ་ད་རྒན་རྒན་ཁོ་རྒན་ཁོ་ཚོ་ཚོ། རང་འབྲས་ལྷན་སྐྱེས་མྱུ་གུ་སྤྱི་རུང་མེད་ན་དེ་མ་ད་ཏེ་སོ། རང་འབྲས་ལྷན་སྐྱེས་མྱུ་གུ་སྤྱི་རུང་མེད་ན། སྒོར་མོ་100་མེད་པས་མ་ཁྱབ་ཟེར་ར། རེད་བ། མ་ཁྱབ་ན་སོག་ཤིང་ནས་རྡོག་གཅིག་མེད་ན་བསགས་པའི་ལས་ཕུང་མེད་པས་མ་ཁྱབ་ཐལ། ཅིའི་ཕྱིར་ལབ་ཡིན་ད་གི། སྒོར་མོ་1་མེད་ན་སྒོར་མོ་100་མེད་པས་མ་ཁྱབ་ཟེར་མ་རེད་ཁྱོད། ད་མེད་ད་གི། 100་མེད་ན་གཅིག་མེད་པས་མ་ཁྱབ། 100་མེད་ན་གཅིག་མེད་པས་མ་ཁྱབ། ད་ལྟ་ག་རེ་རེད་ལབ་དུས་ཙམ་པ་རེད་བ། གཅིག་དེ་ཆོས་ཅན། 100་གི་ཆ་ཤས་མ་ཡིན་ཏེ། གཅིག་མེད་ན་100་མེད་པས་མ་ཁྱབ་པའི་ཕྱིར་ལབ་མ་རེད་པས། གཅིག་དང་100་གཉིས་ཆ་དང་ཆ་ཤས་དང་ཆ་ཤས་དང་ཆ་ཅན་དང་འགྲོ་སྟངས་སུ་མི་འགྲོ་ད་དེ་འདྲ་ཡིན་ན་ད་རེད་བ། དཔེར་ན་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་མདུན་གྱི་གཞན་ལྡན་དེ་ཆོས་ཅན། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་ཆ་ཤས་རེད། དེ་རེད། ཨ་ནི་མདུན་གྱི་གཞན་ལྡན་ཆོས་སྟོང་གསུམ་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཡོད་པར་ཐལ། གི་གཞན་ལྡན་ཆོས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཁམས་ཡོད་པར་ཐལ། འདོད། ཡོད་རེད། མདུན་གྱི་གཞན་ལྡན་སྟོང་གསུམ་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཁྱོད་མིག་ཤེས་ཀྱིས་མཐོང་ག་འདུག་དེ་རྣལ་འབྱོར་པའི་ཐུན་མོང་དང་བསྟུན་ན་ཡོད་རེད་བ། མཐོང་ག་འདུག་ཟེར། རྣལ་འབྱོར་པའི་ཐུན་མོང་ཡི་བློ་ལ་བསམ་གྱིས་མི་ཁྱབ་པ་རེད་བ། ཁྱེད་རང་གིས་མཐོང་གི་འདུག་ཨེ་ཟེར། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཨ་མཐོང་། ཅི་ཕྱིར་མ་མཐོང་། དེའི་ཆ་ཤས་མཐོང་བའི་ཕྱིར། ཁྱབ་པ་མ་བྱུང་། རེད་བ། ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཆ་ཤས་མཐོང་ན། སྟོང་གསུམ་སྟོང་ཆེན་པོའི་འཇིག་རྟེན་ཁམས་མཐོང་བ་མ་ཡིན་པར་ཐལ། མ་ཡིན་ན་བུམ་པའི་ཆུ་འཛིན་མངོན་སུམ་དེ་གིས་བུམ་པ་མཐོང་སྟེ། ཆུ་འཛིན་པའི་མངོན་སུམ་དེ། འོ་ཡ། འོ། བུམ་པ་མཐོང་སྟེ་ཟེར། བུམ་པ་དང་བུམ་པའི་ཆོས་གཉིས་ག་རེ་ཟེར་ན་ཁྱབ་མཉམ་རྫས་གཅིག་རེད་བ་ད། རེད་ཐལ། ཁྱབ་མཉམ་རྫས་གཅིག་ཡིན་ན་གཅིག་མཐོང་ན་གཅིག་མཐོང་བས་ཁྱབ་ཐལ། སྒྲུབ་སྡེ་རྫས་གཅིག་རེད་ལ། མེད་ཨ་ལས་ཁྱབ་ཐལ་ཟེར་འདི་ཁ་ཐོག་ལ་ད། ཆེ་ཚེ་རེད། མཐོང་བ་དེ་ཟེར་དུས་རྒྱུ་མཚན་བཀོད་ཚར་དུས་ཁྱབ་ཐལ་ལབ་ཀྱི་རེད་བ། མིན། རེད་བ། ཆ་མཉམ་རྫས་གཅིག་ཡིན་ན་ཁྱབ་ཐལ། འགལ་ཐལ་འདི་འགལ་ཐལ་འདི། ཡུལ་གྱི་སྤྱི་དོན་ཆོས་ཅན། སྟོང་གསུམ་གྱི་སྟོང་ཆེན་པོའི་ཁམས་ཀྱི་ཆ་ཤས་མ་ཡིན་པར་ཐལ། ཁྱོད་གཉིས་ཆ་མཉམ་རྫས་གཅིག་མ་ཡིན་པའི་ཕྱིར། མེད་མེད། གྲུབ་བདེ་རྫས་གཅིག་མ་ཡིན་པའི་ཕྱིར། འགལ་ཐལ་འདི་འགལ་ཐལ་འདི། འོ་ཚ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དང་། ཡང་མདུན་གྱི་གཞི་དེ་གྲུབ་བདེ་རྫས་གཅིག་ཡིན་པར་ཐལ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དང་མདུན་གྱི་གཞི་དེ་གཉིས་ཆོས་ཅན་རེད་བ། འོ་ཡ། གྲུབ་བདེ་རྫས་གཅིག་ཡིན་པར་ཐལ་འདོད་ཟེར་ཡ། འོ་ཚ། ཚ། མདུན་གྱི་གཞི་དེ་མཐོང་ན། སྟོང་གསུམ་སྟོང་ཆེན་པོའི་འཇིག་རྟེན་ཁམས་མཐོང་བས་ཁྱབ་ཐལ། ཅིའི་ཕྱིར། འགལ་ཐལ་འདི་འགལ་ཐལ་འདི། གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར། ཐ་མ་གཅིག་ཁྱབ་པ་མ་བྱུང་། གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། འོ་ཚ། བུམ་པའི་ཞབས་བུམ་པའི་ཞབས་མཐོང་ན། བུམ་པ་མཐོང་དགོས་ཏེ། ཆ་མཉམ་རྫས་གཅིག་ཡིན་པའི་ཕྱིར་མ་ཡིན་པར་ཐལ། འགལ་ཐལ་འདི་ཀུ་ཅི་ཀུ་ཅི། གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར་ཟེར་མ་ཡིན་པར་ཐལ། གྲུབ་བདེ་རྫས་གཅིག་བུམ་པའི་ཞབས་མཐོང་ན་བུམ་པ་མཐོང་དགོས་རྟགས་མ་གྲུབ། འོ་ཡ། མི་དགོས་ན་བུམ་པའི་ཞབས་འཛིན་པའི་མིག་ཤེས། རེད་བ། བུམ་པ་མཐོང་སྟེ་ག་རེ་ལ་ཡིན། པས། བུམ་པ་མཐོང་སྟེ་བུམ་པའི་ཆོས་འཛིན་པའི་མངོན་སུམ་ཆོས་ཅན། བུམ་པ་མཐོང་སྟེ། རྟགས་ག་རེ་བཀོད་ཡིན། བུམ་པའི་ཆོས་མཐོང་བའི་མངོན་སུམ་ཡིན་པའི་ཕྱིར། ཁྱབ། བུམ་པ་ཆོས་མཐོང་བའི་མངོན་སུམ་ཡིན་ན་བུམ་པ་མཐོང་བས་ཁྱབ་ཐལ། འདོད། བུམ་པ་ཆོས་མཐོང་ནས་བུམ་པ་མཐོང་བས་ཁྱབ་ཐལ། རྟོགས་པས་ཁྱབ་ཐལ་ཅིའི་ཕྱིར། མཐོང་། མཐོང་ཁྱབ་འདུག་མཐོང་ཁྱབ་ཐལ་ཅིའི་ཕྱིར། བུམ་པའི་ཆོས་ཆོས་ཅན། མངོན་སུམ་ལ་ཁྱབ་ལ་ཡིན། བུམ་པའི་ཆོས་ཆོས་ཅན། མངོན་སུམ་ཡིན་པའི་ཕྱིར། སེ་ཡ་སེ་ཡ་སེ་ཡ། བུམ་པའི་ཆོས་མཐོང་བའི་མངོན་སུམ་ཡིན་ན་བུམ་པ་མཐོང་བས་ཁྱབ། རྒན་སེ་ཡ། རྒན་སེ་ཡ། བུམ་པའི་ཆོས་ཆོས་ཅན། ཆོས་མཐོང་ན་བུམ་པ་མཐོང་དགོས་ཏེ། མཐོང་བ་བཏང་བ་རེད། བུམ་པའི་ཆོས་མཐོང་བའི་མངོན་སུམ་ཡིན་ན་བུམ་པ་མཐོང་བའི་མངོན་སུམ་ཁྱབ། བུམ་པའི་ཆོས་ཆོས་ཅན། ཆོས་མཐོང་བའི་མངོན་སུམ་ཡིན་ན་བུམ་པ་མཐོང་བའི་མངོན་སུམ་ཡིན་དགོས་ཏེ། ཁྱོད་དང་བུམ་པའི་ཆོས་གཉིས་ཀྱི་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་ཡིན་པའི་ཕྱིར། གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་གྲུབ་བདེ་རྫས་གཅིག་གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར། གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར།